བདེན་པ་བཞིའི་གནས་ལུགས་རེད། བདེན་པ་བཞིའི་གནས་ལུགས་དེའི་ནང་ནས་འགོག་བདེན། དེ་ནས་ལམ་བདེན། དེ་འདྲ་དེ་ཧ་ཅང་རྟོགས་པ་དཀའ་བ་རེད་ཟེར། དེ་ནས་ལམ་བདེན་དེ་རྣམ་གྲངས་མང་པོ་ཡོད་རེད་དེ། ཡིན་ནའང་ཚུར་བསྡུ་ན་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་ཁོངས་སུ་འདུ་བ་རེད། ལམ་བདེན་དེ། ཕྱི་ལམ་ཡིན་ན། ཐར་པའི་ཐར་ལམ་ཡིན་ན་ལམ་བདེན་ཡིན་པས་ཁྱབ་མ་རེད། དེ་ནས་ཕྱི་དགེ་བའི་ལམ་ཡིན་ན་ཡང་ཐར་ལམ་ཡིན་པས་ཁྱབ་མ་རེད། འཇིག་རྟེན་པའི་དགེ་བའི་ལམ་ཟེར། ཐར་པ་ཐོབ་འདོད་ཟེར་བ་འདྲ་དེ་འདྲའི་མེད་པར་ཚེ་ཕྱི་མ་འདྲ་ཚེ་འདི་འདྲ་ལ་དེ་ནས་སོ་སོའི་དཔལ་འབྱོར་རེད། ཅི་ས་གང་ཐད་ནས་ཕུན་སུམ་ཚོགས་པ་ཅིག་ཆ་རྐྱེན་ཡག་པོ་ཅིག་དེ་འདྲའི་འོང་བའི་ཆེད་དུ་དེ་ནས་འདོན་པ་ཟེར་རིམ་གྲོ་སྒྲུབ། དགེ་བའི་ཆོས་དེ་རྣམས་ཉམས་ལེན་བྱེད། འཕྲོད་བསྟེན་བྱེད། དེ་ནས་རྒྱུ་འབྲས་ཡག་པོ་སྲུང་། བདེན་པ་བྱེད། དྲང་པོ་བྱེད། དེ་འདྲ་བྱས་ན་ཚེ་འདི་དང་ཕྱི་མ་ལ་གང་ལ་གང་འཚམ་གྱི་བདེ་བ་དང་གང་ལ་གང་འཚམ་གྱི་མི་ཡི་བརྩི་འཇོག་དང་ཡིད་ཆེས་འོང་འགྲོ། དེ་ནས་དེ་འཇིག་རྟེན་པའི་དགེ་བ། འཇིག་རྟེན་པའི་དགེ་བའི་ལམ་རེད། འཇིག་རྟེན་ལས་འདས་པའི་དགེ་བའི་ལམ་ཟེར། འཇིག་རྟེན་ལས་འདས་པའི་དགེ་བའི་ལམ་ཟེར། ས་ཆེན་ཀུན་དགའ་སྙིང་པོ་ལ་འཇམ་པའི་དབྱངས་ཀྱི་བཀའ་གདམས་ནང་། ཚེ་འདི་ལ་ཞེན་ན་ཆོས་པ་མིན། དེ་འདྲ་གསུངས་རེད། ཚེ་ཆོས་པ་རྣམ་དག་ཅིག་དགོས་ན་ཚེ་འདི་ལ་མ་ཞེན་པ་དགོས་གསུངས་རེད། དེ་ཕྱི་ཆོས་པ་ཡིན་ན་ཚེ་འདི་ལ་མ་ཞེན་པ་ཅིག་དགོས་པའི་ཁྱབ་པ་ཡོད་མ་རེད། ཡིན་ན་ཡང་ཐར་ལམ་སྒྲུབ་མཁན་ཐར་པའི་ཆོས་པ་ཟེར་གྱི་རེད། ཐར་པའི་ཆོས་པ་ཟེར་གྱི་དེ་གི་འཁོར་བ་སྤངས་ཐར་པ་ཐོབ་འདོད་ཟེར་བ་དེ་འདྲའི་གི་རྩིས་ཟིན་པའི་གི་དགེ་བའི་གི་ལམ་རིམ་གཅིག་ལ་ཐར་ལམ་ཟེར། དེ་འདྲ་ཡིན་ན་ཚེ་འདི་ལ་མ་ཞེན་པ་ཞིག་དགོས་རེད་ཟེར། གཞན་དག་འཇིག་རྟེན་པའི་གི་དགེ་བའི་ལམ་ཚེ་འདི་འདོན་པ་རིམ་གྲོ་སྒྲུབ་རྒྱུ་འདྲ་འདྲ། ལམ་འགྲོ་འོང་ཟེར་འདྲ་འདྲ། དེ་ནས་ཚེ་འདི་གཟུགས་པོ་བདེ་པོ་འོང་ཟེར་འདྲ་འདྲ། མི་ཚང་ཆ་རྐྱེན་ཡག་པོ་འོང་ཟེར་འདྲ་འདྲ། དེ་འདྲའི་གི་དེ་ནས་ཆོ་ག་མང་པོ་འདོན་པ་འདྲ་འདྲ། ཕྱག་དང་སྐོར་ར་མང་པོ་བཟོ་ནས་དེ་ནས་སྡིག་པ་མི་དགེ་བ་བྱ་སྤྱོད་དེ་ངན་པ་དེ་རྣམས་ལ་འཛེམ་ནས། སངས་རྒྱས་ཀྱི་གསུང་དེ་ཚོ་ཉམས་ལེན་བྱེད། ཚེ་འདི་གི་ཆ་རྐྱེན་གྱི་སྟེང་དུ་ཉམས་ལེན་བྱེད། དེ་འདྲ་བྱེད་པ་དེ་ཡང་ཆོས་པ་ཟེར་ཆོག་རེད། འཇིག་རྟེན་ཡང་དག་ལྟ་བ་དང་ལྡན་པའི་ཆོས་པ་ཟེར་ལས་འབྲས་ཡོད་པ། དེ་ནས་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་ཡོད་པ། དེ་ནས་དེའི་གི་ལག་ལེན་གྱི་ཐོག་ནས། སེམས་ཅན་ལ་འཚེ་བ་སྤོང་། སེམས་ཅན་ལ་འཚེ་བ་བྱས་ན་ཚུར་ཡང་དེ་དང་འཚེ་བ་འོང་བས་ཕན་ཚུན་འཐབ་རྩོད་བྱེད། དེ་ནས་སོ་སོ་བདེ་པོ་མེད། མི་ཚང་དང་ཁྱིམ་ཚང་ལུང་པ་ཡང་བདེ་པོ་མེད་པར་ཕར་འཁྲུག་པ་བརྒྱབ་སོང་ན་ཡག་པོ་འོང་མ་རེད། དེ་དེ་འདྲའི་གི་ཆེད་དུ་ཆོས་སྒྲུབ་མཁན་ཡོད་རེད། དེ་དེ་ཚེ་འདི་ལ་ཞེན་པ་བྱས་ན་སྐྱོན་ཆ་ཡོད་མ་རེད། དེ་ཚེ་འདི་མཁན་གྱི་ཆོས་པ་རེད། དེ་ནས་འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས་འདྲ། དེ་ཡང་ཐར་པའི་ཐར་ལམ་དབང་དུ་བྱས་པའི་ཆོས་པ་རེད། ཐར་པའི་ཐར་ལམ་གྱི་གེགས་དབང་དུ་བྱས་རེད། སྤྱིར་བཏང་འཁོར་བ་ལ་ཞེན་ན་ཆོས་པ་ཐ་ཆད་འཇོག་ལོག་རེད། འཁོར་བ་ལ་ཞེན་ནས་དེ་ནས་ཚེ་ཕྱི་མ་ཁས་ལེན། བདེ་འགྲོ་ལྷ་དང་མི་ལ་སོགས་པ་དེ་འདྲའི་གི་ལུས་བཟང་པོ་ཐོབ་པ་དེའི་ཆེད་དུ་དགེ་བ་སྒྲུབ། དེའི་ཆེད་དུ་སྒྲིབ་སྦྱོང་བྱེད། དེ་འདྲའི་དེ་འཁོར་བ་ལ་ཞེན་པའི་ཆོས་པ་རེད། ཚེ་ཕྱི་མའི་འཁོར་བ་ལ་ཞེན་པ་རེད། དེ་ནས་བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར། ཆོས་པ་ཚང་མ་ལ་བདག་དོན་ལ་མ་ཞེན་པ་དགོས་མ་རེད། བདག་དོན་ལ་ཞེན་པ་དང་། འཇིག་རྟེན་ཆོས་པ་དང་། འཇིག་རྟེན་ལས་འདས་པའི་ཐར་པའི་གི་ཆོས་པ། ཐར་ལམ་གྱི་ཆོས་པ་གཉིས་ཀ་དང་ཞེན་སྟངས་ཡོད་རེད། དཔེར་ན། ཐར་པའི་ཐར་ལམ་གྱི་ཆོས་པ་ཟེར་ན་ཉན་ཐོས་དང་རང་སངས་རྒྱས་ཟེར་ནས་དེ་འདྲ་གི་ཐར་པ་ཐོབ་པའི་ཆེད་དུ་རང་ཉིད་གཅིག་པུ་ཐར་པའི་ཆེད་དུ། དེ་ནས་འཁོར་བ་ལ་ཞེན་པ་སྤོང་། དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་འདོད་བྱེད། དཔེར་ན་སོ་སོ་ཐར་པའི་མདོ་གི་ནང་སོ་སོ་ཐར་པ་ཟེར་རེད། རང་རང་སོ་སོ་གང་ཟག་རང་རང་སོ་སོ་ཐར་ལམ་ཐོབ་པའི་ཆེད་དུ་སོ་སོ་ཐར་པ་ཟེར་བ་རེད། ཡང་ན་འདི་ནི་ངོས་སྐལ་གྱི་སྤང་བྱ་སོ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 ། སྤང་བྱ་སྤྱི་ཡོངས་ནས་ཐར་བ་མིན། སྤང་བྱ་སོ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 ་ངོས་སྐལ་གྱི་སྤང་བྱ་དེ་ལས་ཐར་པའི་གི་ལམ་དུ་འགྲོ་དུས། དེ་ནི་སོ་སོ་ཐར་པ་ཟེར་བ་འདྲ་དེ་འདྲ་རེད། དེ་ཟེར་དུས་དེ་དེ་བདག་དོན་ལ་ཞེན་པ་དང་འགལ་བ་ཡོད་མ་རེད། བདག་དོན་ལ་ཞེན་པ་དང་ཞེན་སྟངས་རེད། བདག་རང་ཉིད་གཅིག་པུ་ཐར་པ་ཐོབ་དགོས་བསམ་རེད། ཆོས་པ་ཡིན་ན་སེམས་ཅན་གྱི་དོན་སྒྲུབ་དགོས་ཀྱི་དང་གཞན་ལ་བསོད་ནམས་གཏོང་དགོས་ཀྱི་དེ་འདྲ་ཡིན་མ་རེད། ཡིན་གཅིག་མིན་གཉིས་གཞན་དོན་སྒྲུབ། གཞན་ལ་ཕན་སེམས་བྱེད། དེ་ནི་གཞན་གྱི་དོན་སྒྲུབ། རང་ཡལ་བར་འདོར། གཞན་གཅེས་འཛིན་གྱི་དེ་འདྲའི་ཁྱབ་པ་ཡོད་མ་རེད། དེ་ལྟར་ཆེས་ཤིན་ཏུ་ཆོས་པ་གི་ནང་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་ཐར་ལམ་ཟེར་མཁན་དེ་རེད། ཐེག་པ་ཆེན་པོའི་ཐར་ལམ་དེ་སྒྲུབ་ཐུབ་མཁན་དཀོན་པོ་རེད། དང་པོ་སོ་སོ་གི་ཐར་པ་དེ་སྒྲུབ་དགོས་རེད། སོ་སོ་གི་ཐར་ལམ་སོ་སོ། དེ་ནས་དཀའ་ངལ་དང་སྡུག་བསྔལ་ལས་ཡར་ཐར་པའི་ཆེད་དུ། དེ་ནས་དེ་ཟེར་འགྲོ་ན་ཡང་དེ་ཆོས་པ་འཇོག་ལོ་ཐར་པའི་ཆོས་པ་ཆོས་པ་རྣམ་དག་ཟེར་གི་དགྲ་བཅོམ་པ་རང་སངས་རྒྱས་དེ་ཚོ་ལྟ་བུ་རེད། དེ་ནས་བདག་དོན་ལ་ཞེན་ན་བྱང་སེམས་མིན་གསུངས་རེད་མ་གཏོགས་ཆོས་པ་མིན་གསུངས་མི་རེད། དེ་དེ་འདྲ་རེད། དེ་འཛིན་པ་ཕྱོགས་ན་ལྟ་བ་མིན་གསུངས་པ་ལྟ་བུ་འདྲ་འདྲ། ལྟ་བ་ཡང་དག་པ་དགོས་ན་འཛིན་མེད་དུ་འགྲོ་དགོས་རེད། འཛིན་མེད་དང་སྤྲོས་མེད་མཚན་མེད་དུ་འགྲོ་དགོས་རེད། ནི་དེ་འདྲ་ཞིག་རེད། ད་དེ་ཡིན་དུས་སོ་སོ་སྐྱེ་བོ་མི་སྐྱ་ཕོ་མོ། དེ་ནས་ལས་ཀ་མང་པོ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་འདྲ་དེ་འདྲའི་ལས་ཀ་མང་པོ། དེ་ནས་བདག་ཅག་ཁྱིམ་པ་ཡིན་པ། རྒྱལ་སྲིད་ཡོད་པ། དེ་ནས་འཁོར་དང་མངའ་སྡེ་ཡོད་པ། ད་འདི་འདྲའི་གི་ཆོས་ག་ན་ཞིག་སྒྲུབ་ཐུབ་རེད། ཆོས་སྒྲུབ་ཐུབ་ཐབས་ཡོད་མ་རེད། དེའི་ནང་བདེན་བཞིའི་བླང་དོར་རྟོགས་ཐུབ་ཐབས། བདེན་པ་བཞི་གི་གནས་ལུགས་རྟོགས་ཐུབ་ཐབས། འགོག་བདེན་ཐོབ་ཐུབ་ཐབས་ཡོད་མ་རེད་ཟེར་ན། སྤྱིར་བདེན་པ་བཞི་ཟེར་བ་རེད། སྡུག་བསྔལ་བདེན་པ་ཤེས་བྱ་རེད། ཟག་བཅས་ཀྱི་ཕུང་པོ། གནས་རིས་མཐོ་དམན་གྱི་འཁོར་བ་འདི་སྡུག་བསྔལ་བདེན་པ་ཟེར་བ་རེད། དེ་སྤང་བྱ་ཡིན་ཟེར། དེ་ནས་དེ་གི་རྒྱུ་དེ་ཀུན་འབྱུང་བདེན་པ་ཟེར་བ་རེད། ཀུན་འབྱུང་བདེན་པ་ཟེར་ན་སྡུག་བསྔལ་ཀུན་ནས་འབྱུང་བ་ཞེས་པའི་རྒྱུ། ལས་དང་ཉོན་མོངས་གཉིས་ཀྱི་ཁོངས་སུ་འདུ་རེད། ཀུན་འབྱུང་དེ། ང་ཚོ་ནམ་རྒྱུན་གང་ཟག་རང་རང་སོ་སོ་གི་རྒྱུད་ལ་ལས་ཀ་འདྲ་མི་འདྲ། དགེ་བའི་ལས་མི་དགེ་བའི་ལས་ཟེར་བ་འདྲ་འདྲ། ཐུན་མོང་གི་ཟག་བཅས་དགེ་བའི་ལས་ཟེར། འཇིག་རྟེན་པའི་ཟག་བཅས་དགེ་བའི་ལས་ཟེར་བ་འདྲ། དེ་ནས་མི་དགེ་བ་ཟེར་བ་འདྲ། ལས་ཀ་མང་པོ་ཉི་མ་རེ་རེ་བཞིན་དུ་བཟོ་འགྲོ་ར། དེ་ལས་ཟེར་ན་དེ་རེད། དེ་ནས་ཉོན་མོངས་ཟེར་ན་ལས་དེ་ཚོ་ཀུན་ནས་སློང་བཞིན་ཡོད་ར། གཞན་དང་འགྲན་བསྡུར་བྱས་ནས། དེ་ནས་ཚོང་ལས་དང་བཟོ་ལས། ལུས་རྩལ་འགྲན་རྩོད་བྱེད་པ་ལྟ་བུ། དེ་ནས་དེ་ཚང་མ་མི་དགེ་བ་རེད། མི་དགེ་བའི་གི་ལས། འགྲན་ཟླ་བྱེད། འགྲན་རྩོད་བྱེད། དེ་འདྲའི་གི་དེ་ནས་ཀུན་ནས་སློང་བྱེད་ཀྱི་ཕྲག་དོག་ཟེར་བ་ལྟ་བུ། ང་རང་ཁེ་དགོས་ཁོ་རང་ཕངས་དགོས་བསམ་པ་ལྟ་བུ། དེ་ནས་རང་གཅེས་འཛིན་བདག་འཛིན། ཁོ་རང་ཕངས་དགོས་བསམ་པ་ལྟ་བུ་ངན་སེམས་ཟེར་བ་འདྲ། དེ་འདྲ་དེ་ལ་ཉོན་མོངས་ཟེར་རེད། གང་ཟག་སོ་སོའི་རྒྱུད་ལ་དེ་འདྲ་མང་པོ་འབྱུང་བ་རེད། ཆོས་སྒྲུབ་མཁན་ཡིན་ཟེར་དོན་གྱི་ནང་ལ་དེ་འདྲ་འོང་རེད། ཆོས་སྒྲུབ་མཁན་ཡིན་ཟེར་དོན་གྱི་དེ་ནང་རང་མཁས་པ་ཟེར། དེ་ནས་རང་ཆོས་པ་ཆེན་པོ་ཟེར། གཞན་སུ་གི་འགྲན་ཟླ་མེད་པ་ཅིག་དེ་འདྲ་བྱ་དགོས་བསམ་སོང་ཟེར་ན་ཡང་དེ་ཡང་མི་དགེ་བར་འགྱུར། དེ་འདྲ་ཡིན་དུས་ལས་དང་ཉོན་མོངས་ཟེར། ཉོན་མོངས་གཉིས་ཁོངས་སུ་འདུ། ཀུན་འབྱུང་ཟེར་གྱི་དེ། དེ་ལ་བརྟེན་ནས་སྡུག་བསྔལ་འབྱུང་བ་རེད། དེ་ལ་བརྟེན་ནས་ཚེ་འདི་ལ་ཡིན་ན་འཐབ་རྩོད་དང་འཛིང་འཁྲུག་ལ་སོགས་པ་རྙོག་དྲ་འོང་ར། ལས་རྒྱུ་བསམ་རྒྱུ་དྲན་རྒྱུ་མང་ན་དེ་ནས་ལས་ཀ་ཡང་མང་པོ། བསམ་རྒྱུ་དྲན་རྒྱུ་ཡང་མང་པོ་དེ་འདྲ་བྱས་ན་མི་གཞན་པ་དེ་ཚོས་ཀྱང་ཁས་ལེན་མ་རེད། ཁྱོད་རང་རང་གི་དགའ་མགོ་གྱོང་པ་བྱས་ན་ཡག་མ་རེད། གཏོང་མ་རེད། དེ་ནས་འཐབ་འཛིང་བྱས་འཁྲུག་པ་རྒྱག་རེད། འཁྲུག་པ་ཆེན་པོ་རྒྱག་དེ་ནས་སོ་སོ་ལ་དཀའ་ངལ་འཕྲད། སོ་སོ་ལ་ཆད་པ་བཅད། རྡུང་རྡེག་བྱེད། དེ་ནས་གཅིག་ཤོག་མེད་ན་གཅིག་ཤོག་ཕམ་ཁ་ཁུར། དེ་འདྲ་བྱས་ནས་སྡུག་བསྔལ་དུ་འགྱུར་བ་རེད། དེ་ནས་ཕྱི་མ་ལ་ཡང་དེ་འདྲའི་གི་ལས་དང་ཉོན་མོངས་ཀྱི་བག་ཆགས་དེ་སེམས་ཁམས་ལ་ཆགས་འགྲོ་རེད། བག་ཆགས་སེམས་ཁམས་ལ་ཆགས་ཡོད་པ་དེ་རྗེས་མ་ཧ་གོ་འོང་རེད། སྔན་མ་སྔན་མ་ལས་བསགས་ན་རྗེས་མ་དཔེར་ན་ཡང་ཤ་རྨི་ལམ་མིག་བཙལ་འོང་བ་དང་སེམས་ནང་ལ་ཡོད་བསྡད་པ་རེད། དེ་ནས་སྔན་མ་བྱས་ཟིན་ལས་ཟིན་སེམས་ནང་དྲན་བརྗེད་རྒྱུ་མེད་པ་དེ་སེམས་ཀྱི་འགྱོ་བསྡད་རེད། བག་ཆགས་ཟེར་ན་དེ་འདྲའི་ཟེར་འགྱོ་བསྡད་རེད། དེ་ནས་དེ་གི་བག་ཆགས་དེ་སྨིན། རྒྱུ་རྐྱེན་དེ་ཚོ་འབྲས་བུ་དེ་སྨིན་འོང་དུས་གནས་རིས་མཐོ་དམན་འདྲ་མི་འདྲ་དེ་འདྲའི་རྣམ་ཤེས་དེ་རྒྱུ་སྐྱེ་བ་ལེན་འོང་ཟེར་དེ་དེ་འདྲའི་ཟེར་འོང་དུས། ཚེ་འདི་ཀུན་འབྱུང་ལ་བརྟེན་ནས་ཕྱི་མའི་གི་སྡུག་བསྔལ་གྱི་ཕུང་པོ་འབྱུང་བ་ལྟ་བུ་རེད། དེ་ནས་འགོག་བདེན་ཟེར་བ་རེད། འགོག་བདེན་ཟེར་རྒྱུ་དེ་ཐར་པ་མྱ་ངན་ལས་འདས་པ་རེད། སོ་སོར་རྟོག་པའི་ཤེས་རབ་ཀྱིས་རང་གི་ངོས་སྐལ་གྱི་བདག་འཛིན་དང་ཉོན་མོངས་དེ་སོགས་སྤངས་པའི་གི་དེ་ནས་བྲལ་བའི་ཆ། མེད་པར་བྱས་པའི་ཆ། བྲལ་བའི་ཆ་དེ་འགོག་བདེན་རེད། དེ་སྤང་དགོས་ན་དེ་ནི་ལམ་བདེན་གྱི་ལམ་རིམ་དེ་དྲན་པ་ཉེ་བར་བཞག་པ་ཟེར་བ་འདྲ། ཡང་དག་སྤོང་བ་རྫུ་འཕྲུལ་གྱི་རྐང་པ་དབང་པོ་ལྔ་དང་ལྔ་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་བརྒྱད་ཟེར་བ་འདྲ། ལམ་རིམ་མང་པོ་ཡོད་རེད། ལམ་རིམ། དེ་ནི་ལམ་རིམ་དེ་གོང་དུ་ཞུས་པ་བཞིན་དུ་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་གོང་སོང་བ་རེད། དེ་ནས་ཉོན་མོངས་སྤང་དགོས་ན་ཉོན་མོངས་ཐམས་ཅད་ཀྱི་རྩ་བ་ངར་བསམ་པ་བདེན་པར་འཛིན་པ་ལ་བརྟེན་ནས་བྱུང་བ་ཡིན་འདུག་དེ་ནས་ང་མེད་པ་དང་བདེན་པ་མེད་པ་རྟོགས་པའི་ལྟ་བ་ཡིན་པ་རེད། དེ་འདྲའི་གི་ལྟ་བ་དང་ཤེས་རབ་དེ་གིས་དེ་ནི་ཉོན་མོངས་དེ་སྤང་བར་ཁོ་གཉིས་འཛིན་སྟངས་འགལ་བ་རེད། དེ་ནས་དེ་ནས་ལས་ཀྱི་སྒྲིབ་པ་ཐམས་ཅད་སྦྱོང་དགོས་པ་རེད། ཚོགས་བསགས། དེ་ནས་ཕྱག་གི་སྒྲིབ་སྦྱོང་ཟེར་བ་འདྲ་དེ་འདྲའི་གི་དགེ་བའི་ལམ་སྒོ་ཡང་དག་པ་འགྲོ། དེ་ལམ་བདེན་རེད། འོ་ད་དེ་འདྲའི་ཟེར་འོང་དུས། མི་སྐྱ་ཕོ་མོ་ཚོ་དེ་འདྲའི་ཤེས་ཐུབ་རེད་དམ་ཟེར་ན། རྒྱལ་པོ་བདེ་སྤྱོད་བཟང་པོ་འཕགས་པ་ཀླུ་སྒྲུབ་ལ་ཡང་བཀའ་འདྲི་ཞུ། དབང་རྣོན་པ་ནི་མཁྱེན་པ་རྣམས་ཀྱིས་ཀྱང་། ཤེས་པས་ཉོན་མོངས་ཆུ་བོ་ལས་བརྒལ་འགྱུར། ཀླུ་སྒྲུབ་ཁ་ཅིག་འདི་གསུངས་རེད། གང་གིས་སྤངས་ན་དཔེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་ཁོང་གིས་སྤངས་ན་རྒྱལ་སྲིད་ཀྱི་དཔལ་གནས་བསྡད་ར། རྒྱལ་སྲིད་ཀྱི་དཔལ་ཕུན་སུམ་ཚོགས་པ། ཡང་ན་གང་གིས་སྤངས་ན་བུ་དང་བུ་མོ་ཚ་བོ་ཚ་མོ་ཉེ་ཚ་སྐོར་དྲུག་ཟེར་མཁན་འདྲ་འདྲ་དེ་འདྲ། ཕུན་སུམ་ཚོགས་པའི་དཔལ་ལ་གནས་པའི་མཁྱེན་པ་རྒྱལ་པོ་གཟུགས་ཅན་སྙིང་པོ་འདྲ་འདྲ། རྒྱལ་པོ་བདེ་སྤྱོད་བཟང་པོ་འདྲ་འདྲ། ད་ད་ལྟ་འཛམ་བུ་གླིང་གི་རྒྱལ་པོ་མང་པོ་ཡོད་རེད་བ། དེ་ནས་བློན་པོ་མང་པོ་ཡོད་རེད། ལས་ཀ་མང་པོ་ཡོད་མཁན་གྱི་མི་སྣ་གྲགས་ཅན། དེ་ནས་ཚོང་ལས་པ། བཟོ་ལས་པ། དེ་ནས་འཕྲིན་ལས་པ། ཨ་ནི་ཁོ་རང་དེ་འདྲ་གི་སོ་སོ་ལ་ལས་འགན་ལྗིད་པོ་ཡོད་མཁན་དེ་འདྲ་དེ་མང་པོ་ཡོད་རེད་བ། དེ་ནས་བཟའ་ཚེ་རོགས་ཟེར་བ་འདྲ་འདྲ། བུ་རྒྱུད་ཟེར་བ་འདྲ་འདྲ། ཉེ་འབྲེལ་ཟེར་བ་འདྲ། ཕ་མ་ཟེར་བ་འདྲ། དེ་འདྲའི་སོ་སོ་གི་ཁུར་པོ་རེ་ལྡན་མཁན་དེ་འདྲ། འགན་ཁུར་བསྡད་དགོས་མཁན་དེ་འདྲ་མང་པོ་ཡོད་རེད། དེ་མང་པོ་ཡོད་དུས་སོ་སོ་ལ་སེམས་ཁམས་ལ་ཡིན་ན་དཀའ་ལས་དེ་ལྟར་ཆེ་ར། འགན་མང་པོ་ཡོད་ཚར་དུས་ཁུར་མང་པོ་ཁུར་དགོས་ར། དཀའ་ལས་ཆེ་ཆེ་རེད། ཅ་ལག་མང་པོ་ཅིག་ཁུར་དགོས་ན་དེ་ནི་ལ་ལ་འཛེག་དགོས་ན་དཀའ་ལས་དེ་ལྟར་ཆེ་ར། དེ་གཅིག་པ་ར། དེ་ནས་ད་ཆོས་སྒྲུབ་ཐུབ་ཀྱི་མ་རེད། ཐར་པ་ཐོབ་ཐུབ་ཀྱི་མ་རེད། བདེན་པ་རྟོགས་ཐུབ་ཀྱི་མ་རེད། སྒོམ་རྒྱག་ཐུབ་ཀྱི་མ་རེད་བསམ་བསམ་ཅིག་ཡོད་རེད་བ། དགེ་སློང་ཁོམ་པ་ཡོད་ཀྱི་མ་རེད་བསམ་བསམ་དེ་ཟེར་རེད། དེ་ནས་ཀླུ་སྒྲུབ་ཀྱིས་ཁོང་ལ་འདི་འདྲ་གསུངས་ཡོད་རེད། སྤངས་ན་དཔལ་གནས་ཟེར། རྒྱལ་སྲིད་ཀྱི་དཔལ་གནས་མཁྱེན་པ་རྣམས་ཀྱིས་ཀྱང་། ཤེས་པས་ཉོན་མོངས་ཆུ་བོ་ལས་བརྒལ་འགྱུར་གསུངས་རེད། ཡང་དག་པའི་གི་དོན་ཤེས་འོང་ན། དེ་ནི་བདེན་པ་མཐོང་ཐུབ་རེད། ལས་འགན་མང་པོ་ཡོད་ན་ཡང་། བདེན་པ་མཐོང་དང་མི་མཐོང་། ཐར་པ་ཐོབ་དང་མི་ཐོབ། དགེ་བ་འགྲུབ་དང་མི་འགྲུབ་དེ་གཙོ་བོ་ཤེས་རབ་ལ་ཐུག་རེད་ཟེར། ལས་ཀ་དང་བྲེལ་འཚུབ་དེ་ཐུག་མ་རེད། གཙོ་བོ་སྒྲུབ་པ་མི་གཙོ། སྒྲུབ་ལུགས་གཙོ་བོ་ཟེར་བ་ལྟ་བུ་གནད་ཤེས་དགོས་པ་རེད། དེ་རྒྱུ་མཚན་གང་རེད་ཟེར་ན། ང་ཚོས་ཁོང་ཁྲོ་ཞེ་སྡང་ཉོན་མོངས་དུག་ལྔ་ཟེར་བ་འདྲ་འདྲ། ལས་ཀ་འདྲ་མི་འདྲ་ཟེར་བ་འདྲ་འདྲ། རྣམ་རྟོག་ཟེར་བ་འདྲ་དེ་ཚང་མ་ག་འདྲ་ཟེར་དགོས་རེད། མ་ཤེས་པ་ལ་བརྟེན་ནས་བྱུང་བ་རེད་ཟེར། དཔེར་ན་ཁང་པ་གཅིག་གི་ནང་དུ་མུན་པ་ཚ་ཚ་ཐག་པ་ཁྲ་ཁྲ་བྱས་ན་དེ་ལ་སྦྲུལ་འཛིན་ནས། དེ་ནས་སྐྲག་སྣང་བྱས་རལ་བྲོས་དེ་འདྲ་བཟོ་ར། དེ་བྲོས་རྒྱུ་སྐྲག་རྒྱུ་དེ་ནི་དེ་ཚང་མ་མ་ཤེས་པ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཐག་པ་ཁྲ་བོ་སྦྲུལ་མ་རེད། ཐག་པ་ཁྲ་བོ་ལས་ཁོ་དེ་ནས་སྦྲུལ་ཁོ་སྐྲག་དགོས་རྒྱུ་དོན་དག་ཡོད་མ་རེད་ལ། དེ་ནས་ཐག་པ་ཁྲ་བོ་ཡིན་པ་ཧ་གོ་ཤེས་ཚར་དུས་ཀྱི་སྐྲག་མ་རེད་ལ། ཨ་ནི་དེ་དང་འདྲ་འདྲ་ང་ཚོས་ཆོས་བདག་མེད་པ། གང་ཟག་བདག་མེད་པ། བདེན་པ་མེད་པ། རྟེན་འབྲེལ་སྒྱུ་མ་ལྟ་བུ་དེ་འདྲ་ཅིག་ཧ་མི་གོ་ནས་ཚང་མ་བདེན་འཛིན་བྱས། དེ་ནས་བདེན་པའི་རྣམ་རྟོག་དེ་འདྲ་གི་དམ་པོ་བྱས་ནས། ཅ་ལག་རེད། རང་རེད། ཚེ་འདི་རེད། ཕྱི་མ་རེད། དམ་པོ་བྱས་ནས་འཛིན་ནས་བདེན་པ་ཡོད་སྣང་ཁྱབ་བསྡད་པ་རེད། དོན་དག་ལ་བདེན་པ་ཡོད་མ་རེད། རི་ལྟ་བུ་བྱས་ན་གཡས་ཕྱོགས་གཡོན་ཕྱོགས་ཞིག་རྒྱུ་འཐོར་རྒྱུ་ཁོ་རང་མེད་པ་འགྱུར་འགྲོ་རྒྱུ་རེད། བདེན་པ་ལ་དེ་འདྲ་འགྱུར་རྒྱུ་ཡོད་མ་རེད། དེ་ནི་བདེན་པ་ཡོད་མ་རེད། ཅོག་ཙེ་ལྟ་བུ་ཅིག་བུམ་པ་ལྟ་བུ་ཅིག་གླང་འཁོར་ལྟ་བུ་ཅིག་ཡིན་ན་ཁོ་རང་གི་དེ་ནི་ཆ་ཤས་མང་པོ་ཡོད་རེད་བ། འཕྲུལ་ཆས་དེ་ནང་ཕར་བསལ་ཚར་དུས་ཅོག་ཙེ་དང་གླང་འཁོར་ཟེར་བ་འདྲ་འདྲ། ལུས་པོ་ཟེར་བ་འདྲ་ཡོད་མ་རེད། སྤྱོད་འཇུག་གི་ནང་དུ་མགྲིན་དམར་ལ་སོགས་ཀྱི་རྫུན་ཟེར་ར་ཆོས་ཐམས་ཅད། དེ་ནི་མགྲིན་དམར་ཟེར་ན་མགྲིན་ཏོག་རྒྱ་ལ་མགྲིན་དམར་ཟེར་བཏགས་བསྡད་པ་རེད། མ་གཏོགས་མགྲིན་ཏོག་རེ་རེ་ཁ་བསལ་ཚར་དུས་མགྲིན་དམར་ཟེར་ཁོ་དེ་ཡོད་མ་རེད། དེ་རྣམ་རྟོག་གི་འཛིན་འདུག་ར། དེ་ནི་ནགས་ཚལ་ཟེར་བ་འདྲ། དམག་མི་མང་པོ་འདུག་བསྡད་པ་ལ་དམག་ཟེར་བ་འདྲ་དེ་འདྲའི་འཛིན་ནས་བཏགས་བསྡད་པ་ཅིག་རེད། དེ་ནས་དེ་མ་གྲུབ་པ་ཧ་གོ་འོང་དུས་དེ་འཛིན་པ་དེ་ལྡོག་ཐུབ་རེད་ཟེར། དེ་ནས་འཛིན་པ་དེ་ལྡོག་ཐུབ་ན་དེ་ནས་ལྟ་བ་ལྡོག་བདེན་འཛིན་དེ་ལྡོག་ནས་ལྟ་བ་ལྡོག་བདེན་མེད་མཐོང་། དེ་མཐོང་ན་དེ་ནས་ཉོན་མོངས་པ་བདག་འཛིན་ཟེར་བ་འདྲ་འདྲ་བདེན་འཛིན་ཟེར་བ་འདྲ་དེ་མགོ་མནན་འོང་དུས་དེ་ནས་ལས་ཀ་གང་དང་གང་བྱས་ལས་ཀ་མང་པོ་ཡིན་སྐྱ་ཟིན་པོ་ཡིན་ན་ཡང་ཉེན་ཁ་ཡོད་མ་རེད་ཟེར། ལས་སྤང་དགོས་རྒྱུ་ཅི་མ་རེད་ཟེར། དེ་ནི་རྨི་ལམ་དང་སྒྱུ་མ་ལྟ་བུ་ལས་བསྡད་ཆོག་རེད་ཟེར། ལས་ཀ་གང་ལས་ན་ཡང་དེ་ལ་འཛིན་པ་བདེན་འཛིན་ཞིག་ཡོད་པ་དེ་མེད་དགོས་པ་རེད། དེ་མེད་ན་དེ་ནི་ལྟ་བའི་རྩིས་ཟིན་པ་ཟེར་བ་ལྟ་བུ་དེ་འབྱུང་རེད། སྟོང་པ་ཉིད་ཀྱི་ལྟ་བའི་རྩིས་ཟིན་པ། དེ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་མཐའ་ཀྱི་ཆ་རེད། མཐའ་ཀྱི་ཆ་དེ་ཚོ་ཡང་ཤེས་བྱེད་ཀྱི་ཐབས་ཚུལ་མང་པོ་ཡོད་རེད། དེ་ནས་གཙོ་བོ་ཐར་པའི་ཆོས་སྒྲུབ་ཟེར་བ་དེ་སེམས་ཁམས་རིག་པའི་ཐོག་ནས་བསམ་བློ་བྱས་པ་ལ་དེ་ནས་སྒྲུབ་རྒྱུ་བྱེད་ཀྱི་རེད། དངོས་པོ་ཕྱི་གི་ཁོར་ཡུག་གི་དེ་ནས་འཛུགས་སྐྲུན་ཟེར་བ་འདྲ་བཅོས་བསྒྱུར་ཟེར་བ་འདྲ་དེ་འདྲ་མ་རེད། ཕྱི་མདོ་དང་བསྟན་བཅོས་ནང་གི་སྐབས་སུ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོས་སེམས་ཅན་གྱི་དོན་དུ་དེ་ནས་དབོར་དང་བུ་དང་ཆུང་མ་འཁོར་དང་རྒྱལ་སྲིད་གཞན་ལ་སྦྱིན་པ་གཏོང་བ་ཟེར་བ་འདྲ་ཅིག་ཡོད་རེད། ང་ཚོ་སོ་སོ་སྐྱེ་བོ་གཅིག་གིས་ཕར་བལྟས་ན་དེ་འདྲ་གི་དཀའ་ལས་ཆེན་པོ་ཅིག་དེ་འདྲ་གི་དཀའ་མོ་ཅིག་དེ་འདྲ་གཞན་དོན་རྒྱ་ཆེན་པོ་ཅིག་སྒྲུབ་དགོས་ཟེར་བསམ་བསམ་འདྲ་ཅིག་ཡོད་རེད། དེ་འདྲ་སྒྲུབ་ཐུབ་ཀྱི་མ་རེད་བསམ་བསམ་འདྲ་ཅིག་དེ་ཡིན་དེ་འདྲ་ཡིན་མ་རེད། དོན་དག་ངོ་མ་དེ་འདྲ་ཡིན་མ་རེད། དོན་དག་ངོ་མ་ལ་ག་འདྲ་རེད་ཟེར་ན། ས་ལམ་གྱི་རྟོགས་པ་མཐོན་པོ་རྙེད་ཚར་དུས་ཟེར། ས་དང་པོ་ལ་སོགས་པ་ཐོབ་ཚར་དུས། དབུ་མ་འཇུག་པའི་ནང་དུ་རང་ཁ་གཏད་ལ་གུས་པ་བྱེད་པ་ནི་སྣང་དུ་མི་རུང་སྤོབས་པའི་རྒྱུ་ཡང་འགྱུར་ཟེར་ར། དཔེར་ན་ས་ཐོབ་ཚར་དུས་དེ་ནི་ན་ཚ་དང་བདེ་སྡུག་མེད་པར་འགྱུར་འགྲོ་ཟེར། རེ་དོགས་མེད་པར་འགྱུར་འགྲོ་ཟེར། བདག་མེད་དུ་རྟོགས་བདེན་མེད་དུ་རྟོགས་ལྟ་བ་དེ་ཅིག་གང་འགྲོ་དུས། དེ་ནི་རང་གི་ལུས་པོ་གཞན་ལ་སྦྱིན་པ་གཏོང་རྒྱུ་དང་སྔོ་ཚོད་མ་ཅིག་སྦྱིན་པ་གཏོང་རྒྱུ་གཉིས་ཁྱད་པར་ཏིལ་འབྲུ་ཙམ་མེད་པ་དེ་འདྲ་འབྱུང་ཟེར། དེ་འདྲའི་གི་རྟོགས་པ་ཅིག་རྙེད། དེ་འདྲའི་གི་གདེང་ཚོད་ཅིག་རྙེད། དེ་འདྲའི་གི་ཚ་ན་ཟེར་སོ་ཟུག་རྔུ་ཅི་ཡང་མེད་པ་ཅིག་ཡིན་ན། དེ་ནི་རང་ཁ་གཏད་ལ་གཞན་ལ་ཡང་གུས་པ་དང་བཅས་པའི་སྒོ་ནས་སྦྱིན་པ་གཏོང་རྒྱུ་ལ་ཡང་དཀའ་ལས་ཆེན་པོ་ཡོད་མ་རེད། ང་ཚོ་སོ་སོའི་སྐྱེ་བོ་གི་དེ་ནི་སྦྱིན་པ་གཏོང་རྒྱུ་དངོས་པོ་ཆུང་ཆུང་། ཉིན་གཅིག་ཟ་མ་ཚར་གྱི་ཉིན་གཅིག་ཟ་རྒྱུ་ཟ་མ་ཚར་གྱི་སྦྱིན་པ་གཏོང་རྒྱུ་དང་། རྒྱལ་སྲས་བྱང་ཆུབ་སེམས་དཔའ་ས་ཐོབ་དེ་རྣམས་ཀྱི་སྐུ་ལུས་སྦྱིན་པ་གཏོང་རྒྱུ་ཉིད་དཀའ་ལས་ཡོད་ཀྱིན་ཡོད་མ་རེད་ཟེར། དེ་ནི་སངས་རྒྱས་ཀྱི་ཆོས་དེ་ཚོ་ཐོག་མ་བདེ་བ་བར་དུ་བདེ་བ་མཐའ་མ་བདེ་བ་ཟེར་བདེ་བའི་ལམ་ཁ་གི་ཐོག་ནས་འགྲོ་རྒྱུ་རེད། དེ་གི་ནང་ལ་གཙོ་བོ་སེམས་བཅོས་རྒྱུ་དེ་རེད། སེམས་ཁོ་རང་སངས་རྒྱས་དགོས་པ་རེད། འཁོར་བའི་གི་སྡུག་བསྔལ་ཐམས་ཅད། རེ་དོགས་ཐམས་ཅད་ཆགས་སྡང་ཐམས་ཅད་སེམས་མི་བདེ་ནས་འོང་བ་རེད། སེམས་མི་བདེ་ཟེར་དུས་སེམས་ཀྱི་བདེན་འཛིན་དང་བདག་འཛིན་འཛིན་སྟངས་འདྲ་མི་འདྲ་ཟེར། དེ་འཛིན་སྟངས་དེ་ལ་ཚུར་ཤེས་དགོས་པ་རེད། དེ་ཤེས་པ་ལ་དེ་ནི་གདམས་ངག་མང་པོ་དགོས་རེད། ཐབས་ལམ་མང་པོ་དགོས་རེད། ཡང་སྙིང་དེ་རང་གི་སེམས་འདུལ་ཟེར་རེད། རང་གི་སེམས་དེ་འདུལ་ན་དེ་ནི་དཔེར་ན་སེར་སྣ་མེད་པ་ཅིག་ཆགས་སོང་ན་ཡུལ་དང་ལུང་པ་དེ་འདྲ་ལ་སྦྱིན་པ་གཏོང་ཐུབ་ན་འགྲིག་རེད། མ་ཐུབ་ན་ཡང་འགྲིག་རེད། དེ་ནི་ཟས་སྐོམ་གྱི་དངོས་པོའི་ཐོག་ནས་སྦྱིན་པ་གཏོང་རྒྱུ་མ་བྱུང་ན་ཡང་སེར་སྣ་སྤུ་རྩེ་ཙམ་མེད་པ་དེ་འདྲ་ཅིག་འབྱོར་སོང་ན་དེ་ནི་གཏོང་བ་སྦྱིན་པའི་ཕ་རོལ་ཕྱིན་ཟེར། སེམས་ཅན་གཞན་སྲོག་བླུ་རྒྱུ་འདྲ་དང་སེམས་ཅན་གཞན་བདེ་འགྲོ་ལ་བཀོད་རྒྱུ་འདྲ་སེམས་ཅན་ཐམས་ཅད་ན་ཚ་མེད་པ་དེ་ནི་འཐབ་རྩོད་མེད་པ་དེ་འདྲ་བཟོ་ཐུབ་མ་རེད། སུ་ཡིས་ཀྱང་བཟོ་རྒྱུ་ཡོད་མ་རེད། སེམས་ཅན་འཁོར་བ་མཐའ་མེད་པ་རེད་བ། དེ་ཡིན་ན་ཡང་སོ་སོས་གཞན་ལ་འཚེ་བ་གཏན་ནས་མི་བྱེད་མཁན། གནོད་པ་གཏན་ནས་སོ་སོ་སྲོག་བཅད་ན་ཡང་གནོད་པ་མི་བྱེད་མཁན་དེ་འདྲའི་གི་སེམས་ཀྱི་ཐོག་སྙིང་སྟོབས་ཀྱི་ཐོག་ནས་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རེད། དེ་ནས་བཟོད་པ་ཡིན་ན་ཡང་འཇིག་རྟེན་གྱི་ཁམས་སུ་དགྲ་བོ་མེད་པ་ཞིག་འཐབ་འཛིང་མེད་པ་ཞིག་དེ་འདྲའི་གི་ཐོག་ལ་བཟོད་པའི་ཕར་ཕྱིན་རྫོགས་དགོས་ན་བཟོད་པའི་ཕར་ཕྱིན་རྫོགས་ཐུབ་རྒྱུ་ཡོད་མ་རེད། རྫོགས་པའི་དུས་ཡོད་མ་རེད། དེ་འདྲའི་འོང་ཐབས་ཡོད་མ་རེད། དེ་ཡིན་ནའང་སོ་སོ་གི་སེམས་བཅོས་ནས་ཆོས་ཐམས་ཅད་སྟོང་པ་དང་རྨི་ལམ་དང་སྒྱུ་མ་ལྟ་བུ་རེད། ང་ཚོ་འཇིག་རྟེན་མི་ཟེར་རྒྱུ་དེ་གཤོང་པ་དང་ཕྲ་མོ་ཡིན་ཟེར་རྒྱུ་རྒྱུ་འདུག་རེད། དེ་ཡིན་ན་ཡང་གཙང་བདེ་བདག་རྟག་ཏུ་འཛིན། མེད་པ་ལས་ཡོད་པ་འཛིན། དེ་ནས་ཡོད་པ་ལས་མེད་པ་འཛིན་ནས་བལྟས་བསྡད་པ་ཅིག་དངོས་པོའི་གནས་ཚུལ་ལ་ཕྱིན་ཅི་ལོག་པ་གྱུར་བསྡད་པ་ཅིག་རེད་མ་གཏོགས། མི་མང་ན་འདྲ་ཉུང་ན་འདྲ་དཔལ་འབྱོར་ཡོད་ན་འདྲ་མེད་ན་འདྲ་གང་ལྟར་ཁོ་ཚོ་དེ་འདྲའི་གི་གནས་ཚུལ་ཅིག་རེད་མ་གཏོགས། དོན་ལ་ཁོ་རང་རྨི་ལམ་དང་སྒྱུ་མ་ལྟ་བུ། འཇིག་རྟེན་མི་ཡི་གི་ཚོར་སྣང་འདི་ཡང་རྨི་ལམ་རིང་པོ་ཅིག་ཡིན་པའི་གི་ཚོར་སྣང་བྱས་སོང་ན། དེ་ནས་དགྲ་བོ་ལ་དགྲ་འདུལ་རྒྱུ་དང་། ཐེངས་གཅིག་གནོད་པ་བྱས་ན་ཕར་དེའི་གི་གནོད་ལན་དང་ངེས་པ་ཅན་དུ་དགོས་བསམ་བསམ་དེ་འདྲ་མེད་པར་འགྱུར་ནས་སེམས་ཁམས་དེ་ཕར་ལྷོད་མོ་འགྱུར་འགྲོ་རེད། རེ་དོགས་མེད་ནས་ ལན་དང་ལན་པོ་ཟེར་ན་དེ་འདྲའི་སྤྲད་བསམ་མེད། རེ་བ་ཅིག་དང་པོ་ཁོང་ཁྲོ་ཅིག་བྱས་ན་ཡུན་རིང་པོ་ལ་རེ་བ་མེད། རྨི་ལམ་དང་སྒྱུ་མ་ལྟ་བུ་ང་ཡང་འཁྲུལ་ཁོ་ཡང་འཁྲུལ། འཁྲུལ་སྣང་རང་གི་ངང་བདེན་གི་ལས་དེ་ཧ་གོ་ཚར་བ། དེ་ནས་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་དེ་འདྲ་ཞིག་ཐོག་རེད། དེ་ནས་དགེ་བའི་ཆོས་ལ་སྤྲོ་བ་དང་དག་སྣང་ཡོད་པ། དེ་ནས་དགེ་བའི་ཆོས་ཟེར་མཁན་དེ་རྨོངས་དད་མ་ཡིན་པ། རྨོངས་པ་རིང་མ་ཡིན་པ། མི་ཤེས་ན་རྨོངས་དད་ར། དཔེར་ན་བོད་པའི་གི་ནང་ལ་ཆོས་སྒྲུབ་མཁན་དད་པ་ཡོད་མཁན་མང་པོ་རེད། དེ་ཡིན་ན་ཆོས་ཤེས་མཁན་དེ། དེ་ནི་ཆོས་ཀྱི་ངོ་མ་གནས་ལུགས་ཤེས་མཁན་དེ་སྐྱ་སེར་སུ་ཡིན་ན་ཡང་ཉུང་ཉུང་གི་ནང་ཉུང་ཉུང་ར། སངས་རྒྱས་ཀྱི་གསུང་བཞིན་དུ་སྒྲུབ་མཁན་ཡང་དེ་ལས་ཀྱང་ཉུང་ར། བོད་པ་རང་གི་དམངས་ཁྲོད་ཀྱི་ནང་དུ་དེ་ནི་ལུགས་སྲོལ་འདྲ་མི་འདྲ་ཅིག་སངས་རྒྱས་ཀྱི་གསུང་ཡང་མིན་མིན། ཆོས་མ་རེད་ཟེར་ན་ཡིན་བསྡད་པ་འདྲ། རེད་ཟེར་ན་ཡང་མིན་བསྡད་པ། སངས་རྒྱས་ཀྱི་གསུང་དང་མི་མཐུན་འདུག་པ། དེ་འདྲའི་གི་སྡེ་མང་ཚོགས་ཀྱི་ནང་དུ་དེ་འདྲའི་གི་ལུགས་སྲོལ་ཡོད་རེད། རྒན་པ་གྲྭ་ཚང་གི་ནང་དུ་དེ་འདྲའི་གི་ལུགས་སྲོལ་ཡོད་རེད། ཕར་ལུགས་སྲོལ་དང་སོ་སོ་གི་དེ་ནི་རང་འདོད་བྱ་ལས་དེ་དེ་གི་སྒྲིབ་ཚར་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རྒྱུད་ཀྱི་སྐབས་སུ་གསུངས་པ་ཐམས་ཅད་ལག་ལེན་བྱེད་རྒྱུ་མ་འགྲོ། དུས་ཚོད་མེད་པ་མི་ལྕོགས་པ། སོ་སོས་དེ་ནས་རང་འདོད་བྱས་ནས་དགག་བསྡད་པ། འདོན་འདོད་ཀྱི་སྒྲུབ་འདོད་ཀྱི་དེ་དག་རྣམས་མི་ལོ་འདུག་གི་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལ་མཐུན་དང་མི་མཐུན། དེ་ནས་དེ་འདོན་རྒྱུ་སྒྲུབ་རྒྱུ། དེ་འདྲ་དེ་བཟོ་མཁན་ཧ་ཅང་ཉུང་ཉུང་རེད། དེའི་རྒྱུ་མཚན་གྱིས་འཇམ་མགོན་ས་པཎ་གྱིས་དང་པོ་ཆོས་ཀྱིས་ཅི་བྱ་སེམས་ཟེར་བ། ཆོས་ཟེར་མཁན་དེ་དང་པོ་ཅི་ལས་ཟེར་རེད། གང་བཟོ་ཟེར་རེད། བརྟག་དཔྱད་ཡག་པོ་ཞིག་གཏོང་དགོས་རེད་གསུངས། དེ་ནས་དེ་ངོ་འཕྲོད་འོང་དུས། ད་དེ་རང་ལ་མཁོ་དགོས་འདུག་ན་སྒྲུབ་ཆོག་མཁོ་དགོས་མི་འདུག་ན་མ་སྒྲུབ་ན་ཆོག་ར། དེ་འདྲ་ལྟ་བུ་རེད། སྤྱིར་བཏང་ང་ཚོ་བོད་པའི་གི་རྒྱ་ཆེ་མི་མང་ཡོངས་རྫོགས་ཀྱི་དེ་ནི་སངས་རྒྱས་ཀྱི་བསྟན་པ་ང་ཚོ་བོད་ཡུལ་ཟེར་བ་འདྲ་འདྲ། བོད་པའི་གི་དེ་ནི་རིག་གནས་ཀྱི་ནང་དུ་བསྟན་པ་ཡུན་རིང་དུ་གནས་དགོས་པའི་གི་རེ་བ་ཆེ་བོ་ཞིག་ཟེར་བ་རེད། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་དགོས། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་དགོས་མི་དགོས་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་རྒྱུད་ཀྱི་དགོངས་པ་དེ་ལག་ལེན་བྱེད། དེ་ཉམས་ལེན་བྱེད། སོ་སོ་གི་རང་འདོད་དང་སོ་སོ་གི་ལུགས་སྲོལ་དང་། དེ་ནས་གསོ་སྦྱོང་དེ་འདྲའི་གི་སྒྲིབ་མི་དགོས་ནས་ཁོ་རང་བསྟན་པ་ངོ་མ་དེ་སྡེ་སྣོད་གསུམ་པོ་དེ་སོ་སོ་ཉམས་ལེན་བྱེད་རྒྱུ་དེ། དེའི་ཐོག་ལ་བསྟན་པ་ཡུན་རིང་གནས་པའི་གི་རེ་བ་བྱས་ན་དེ་ཡག་པོ་ར་གལ་ཆེན་པོ་རེད། དེ་མ་ཡིན་པ་སངས་རྒྱས་ཀྱི་བསྟན་པ་ཡང་མདོ་རྒྱུད་དང་ཡང་མི་མཐུན་པ། སྡེ་སྣོད་དང་མི་མཐུན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལས་ཕྱི་རོལ་དུ་གྱུར་ཚར་ན་བོད་པའི་གསོ་སྦྱོང་ཙམ་རེད་ཚར་རེད། གསོ་སྦྱོང་ཙམ་གྱི་བསྟན་པ་ཡུན་རིང་གནས་མ་གནས་ཅི་ཡོད་རེད། གནས་མ་གནས་ཡོད་མ་རེད། དྲང་པོ་ཟེར་ན་ཡོད་མ་རེད། ཆོས་ཡང་མ་རེད་ལ། འཇིག་རྟེན་ཡང་མ་ཡིན་པ། ཁ་རོག་རང་ག་དུས་ཚོད་འདའ་ཟེར་འདྲ་བྱེད། དེ་འདྲའི་མཇུག་ཏུ་ཉམས་ལེན་གང་བྱེད་བྱེད་པ་དེ། སློབ་སྦྱོང་ནང་ནས་དང་པོ་སློབ་སྦྱོང་ནང་ཉམས་ལེན་བྱེད་དགོས་ན། དེ་ནི་དེ་གལ་ཆེན་པོ་རེད། བོད་པའི་སྤྱི་ཚོགས་ཀྱི་ནང་དུ་ལས་སློབ་སྦྱོང་བྱེད་དགོས་པའི་བསམ་བློ་དང་ལྟ་བ་ཡོད་མ་རེད། ཆོས་སྒྲུབ་མཁན་ཡིན་ཟེར་མཁན་གྱི་མི་མང་ཕལ་ཆེ་ཟེར་དེ་འཁོར་ལོ་འཁྲིད་མ་བྱེད་རྒྱུ་དང་འདོན་རྒྱུ་སྒྲུབ་རྒྱུ་གཅིག་པ། བྲག་སྲིན་རིགས་བཞི་ཀློག་པ་བཞིན་དུ་འདོན་སྒྲུབ་དཀའ་སྤྱད་སྙིང་རུས་བྱས་ཏེ་དེ་འདྲ་བྱས་ན་བོད་པ་རང་གིས་ཡང་དེ་ཆོས་པ་བརྩི་རེད། དེ་བླ་མ་བརྩི་རེད། དེ་འཇིགས་པ་བརྩི་རེད། བཟང་པོ་བརྩི་རེད། ནི་སློབ་སྦྱོང་ཟེར་གྱི་དེ་དགོས་སྣང་ཁ་མ་རེད། སློབ་སྦྱོང་ཟེར། རྒྱ་ཆེ་བའི་གི་ནང་ཆོས་རིག་གཞུང་སློབ་སྦྱོང་ཟེར། དེའི་ཐོག་ལ་སྐད་ཆ་བཤད། དེའི་ཐོག་ལ་གོམ་པ་སྤོ། དེའི་ཐོག་ལ་ཁ་ཕྱོགས་ཟེར་དུས་ཆོས་པ་བརྩི་ཤེས་མ་རེད། བཟང་པོ་བརྩི་ཤེས་མ་རེད། ཁ་མང་པོ་ཅིག་དང་འཇིག་རྟེན་གྱི་ཐོག་ལ་ཅིག་དེ་ནི་ཐོབ་དང་གོ་གནས་འདྲ་དེ་འདྲའི་གི་རེ་བ་ཅིག་བྱས་ནས་སློབ་སྦྱོང་བྱས་བསྡད་ཟེར་དེ་འདྲའི་ཆ་ཚང་དེ་འདྲ་བརྩི་དགོས་རྒྱུ་རེད། དེ་འདྲ་སློབ་སྦྱོང་གི་ནང་ནས་ཡོད་ཡོད་རེད། དེ་ཡིན་ན་ཡང་དེ་འདྲའི་བརྩི་དགོས་རྒྱུ་འདུག་ལ་མ་གཏོགས་ཁོ་ཡོད་མ་རེད། དེ་ནས་ཆོས་སྒྲུབ་ན་སྒྲུབ་མཁན་དེས་ཀྱང་རང་གི་འདོན་བསྡད་རྒྱུ་སྒོམ་བསྡད་རྒྱུ་སྒྲུབ་བསྡད་རྒྱུ་དེ། སངས་རྒྱས་ཀྱི་གསུང་དང་མཐུན་མི་མཐུན། ཆོས་རྣལ་མ་ཡིན་མ་ཡིན་དེ་ལ་ཇུས་གཏོགས་བཟོ་མ་རེད། དཀའ་སྤྱད་སྙིང་རུས་གི་ཐོག་ཏུ་བ། དེ་ནས་མི་ཕོད་ནས་ སྒོ་ཐོད་པས་ཕུག་པ་ན་དེ་འདྲའི་བྱས་འགྲོ་རྒྱུ་ཅིག་སྒར་ཆེན་དང་གནས་ཆེན་བརྩིགས། དེ་བོད་པ་རང་གི་ལུགས་སྲོལ་ཅིག་རེད། དེ་ནི་སྤྱིར་བཏང་ནས་ཆོས་སྒྲུབ་པ་ལ་དཀའ་སྤྱད་སྙིང་རུས་དགོས་རེད་ལ། དེ་ཡིན་ན་ཡང་ཆོས་དང་མཐུན་པ་ཆོས་རེད་ན་དེ་ནི་དཀའ་སྤྱད་སྙིང་རུས་ཟེར་ན་ཡག་པོ་རེད། དེ་ཡིན་ན་ཡང་སོ་སོའི་དཀའ་སྤྱད་སྙིང་རུས་བྱས་སྡུག་རུས་མི་བཟོ་བྱས་འགྲོ་བསྡད་པ་དེ་ཆོས་ཆོས་དུ་མ་སོང་ན་དེ་ནི་ཅི་ཅི་མེད་པར་འབྱུང་ཟེར་བ་ར། ཆོས་དང་འཇིག་རྟེན་གང་ཡང་མེད་པ། ད་དེ་འདྲའི་ཟེར་འོང་འདུག་སློབ་སྦྱོང་བྱས་ན་ཤེས་འོང་རེད། སོ་སོ་གི་དཔེར་ན་མ་ཎི་བཏོན་ན་སིདྡྷི་བཏོན་ན་ཁ་འདོན་བཏོན་ན་དེ་སློབ་སྦྱོང་ཡག་པོ་བྱེད་དགོས་རེད། དེ་ཅི་རེད་མིན་གང་རེད་མིན་དོན་དག་ཅི་རེད་མིན་དེ་གི་སེམས་ལ་ཅི་འདྲ་བཅོས་དགོས་ཟེར་ཕན་ཐོགས་ཅི་འགན་གི་དང་མིན་གི་དེ་འདྲའི་ཚོ་བལྟ་རྒྱུ་དེ་གལ་ཆེན་པོ་རེད། ད་ལྟ་ཚེ་འདི་གི་ཐོག་ལ་འདོན་པ་དང་སྒོམ་རྒྱུ་སྒྲུབ་རྒྱུ་དེ་ནང་གི་སེམས་བཅོས་བསྒྱུར་བྱེད་མ་ཐུབ་ན། ཕྱི་མ་ཕ་ཟེར་ཤེས་ཟེར་གི་དཀའ་མོ་ར། དེ་ལས་ཀྱང་དཀའ་ར། ཕལ་ཆེར་བརྗེད་འགྲོ་རྒྱུ་ར། ད་ལྟ་དངོས་སུ་སྒྲུབ་འདུག་ཏུ་ཕན་ཐོགས་མེད་ན། བློ་ཁ་ཕྱོགས་མ་ཐུབ་བཅོས་མ་ཐུབ་ན་ད་ཚེ་ཕྱི་མ་ལ་གཅིག་གཅིག་གཉིས་གཉིས་འབྱུང་རུ་ཟེར་ན། ག་འདྲ་ཡོང་ས་རེད། དེ་འདྲ་ཟེར་དུས་རང་རྒྱུད་དང་ཆོས་གཉིས་བསྲེ་ཐུབ་ས། ཆོས་པ་བྱས་ན། དེ་ནས་རང་གི་སོ་སོ་གི་འཚོ་བ་ཅིག་ཡོད་རེད། འཚོ་བ་དེ་དང་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་རྣམས་བསྲེ་ནས་ཉམས་ལེན་བྱེད་ཐུབ་པ་ཅིག་དེ་འདྲ་འོང་ན་ཁྱོད་རང་དཀའ་སྤྱད་བྱེད་དགོས་ན་ཡང་འགྲིག་རེད། དཀའ་སྤྱད་མ་བྱས་ན་ཡང་བྱེད་མི་དགོས་ན་ཡང་འགྲིག་བསྡད་རེད། ཆོས་ཏག་ཏག་འགྲོ་ཡོད་རེད། དེ་འདྲའི་དེ་མ་འོང་ན་དཀའ་སྤྱད་དང་སྡུག་རུས་མང་པོ་ཟེར་ན་གོང་ཞུས་པ་བཞིན་དུ་ཆོས་རེད་དང་མི་དགེ་བ་རེད་དང་དགེ་བ་རེད། ཕྱི་མ་ལྷ་ལུས་ཐོབ་ཟེར་མི་ལུས་ཐོབ་ཟེར་ཞེས་དང་དམྱལ་བ་འཇག་ཟེར་ཞེས་ཤེས་མ་ར། དེ་ནས་རང་ང་ཞེས་ཕྲག་དོག་ཞེས་འགྲན་སེམས་ཞེས། དེ་འདྲའི་གི་བླ་མ་སྤྲུལ་སྐུ་མཁན་པོ་རྒན་པ་རྒན་པ་དེ་ནི་ལྟག་སྒོ་ཏོག་ཏོག་ཟེར། རང་ང་ཞེས་ཕྲག་དོག་ཟེར། ཆོས་ར་ཆོས་ར་བར་དུ་རང་ང་ཞེས་ཕྲག་དོག་ཟེར། དེ་འདྲའི་བྱས་ན་ཆོས་ར་མ་ར། ངོ་མ་ལས་ཆོས་རེད་ཐུབ་མ་ར། དེ་འདྲའི་ལས་དང་ཧོང་ཟེར་ན་རང་རྒྱུད་ཆོས་དང་ཚུར་བསྒྱུར་ཐུབ་རྒྱུ་དེ་དང་སོ་སོ་གི་ལས་ཀ་དེ་མིག་སྔ་གི་ལས་ཀ་ཅིག་མ་ཡིན་པ་དེ་འདྲའི་བྱེད་རྒྱུ་དེ་ང་ཚོ་སྤྱི་གི་འོས་འགན་ཡིན་པ་རེད། ང་ཚོ་ཆོས་སྒྲུབ་མཁན་དང་ཉམས་ལེན་བྱེད་མཁན་སྤྱི་གི་འོས་འགན་རེད། དེ་ནས་མིག་སྔ་ལ་ཁྲ་ཁྲ་ཕག་ཕག་དང་འཇིག་རྟེན་གྱི་ཐོག་ལ་ཁ་ཕོ་རུ་དང་དེ་ནས་མཐོ་དམན་དང་། དཔལ་འབྱོར་ཆེ་ཆུང་ལ་སོགས་པ་དེ་འདྲ་སྒྲུབ་དགོས་ན་ལམ་ཁ་གཞན་པ་ཅིག་འཚོལ་ན་ང་ཚོ་རང་བཞིན་སུ་ཡིན་ན་དེ་ཆོས་སྒྲུབ་བསྡད་རྒྱུ་དང་ཆོས་ལ་ཁ་གཡར་བསྡད་རྒྱུ་ལས་ཡག་ཚད་ཅིག་རེད། དེ་ཅུང་ཟད་གྲགས་ཆེ་རེད། འཛམ་བུ་གླིང་དུ་མི་གྲངས་དུང་ཕྱུར་77ཡན་སོང་སུ་གཅིག་ལ་ཆོས་འབག་ཆོས་མགོ་ཁུར་འདུག་རྒྱུ་དང་དེ་ནས་བླ་མ་རྒན་པའི་གི་ཆོས་འབག་གྱོན་འདུག་རྒྱུ་དང་མགོ་འབག་ཁུར་འདུག་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་སོ་སོ་གི་རིག་གནས་སོ་སོ་གི་རྐང་པ་སྟེང་དུ་སོ་སོ་ལངས་ནས་སོ་སོ་སྤྱི་ཚོགས་ཀྱི་ནང་དུ་ལས་གང་ལ་གང་འཚམ་ཅིག་སོ་སོའི་སྒྲུབ་ན་མ་མཐའ་ལ་སོ་སོ་གི་དེ་ནས་ཟས་གོས་དེ་སོ་སོས་འཚོ་ཐུབ་སྲིད་ཡོད་ར། སོ་སོས་སྒྲུབ་ཐུབ་སྲིད་ཡོད་ར། དེ་ནས་ཁྲ་ཁྲ་ཕག་ཕག་དང་ཐོབ་གོ་གནས་ཟེར་བ་འདྲ་འདྲ། ལྟ་ཁོ་ཏོག་ཏོག་རང་ང་ཕྲག་དོག་ཟེར་བ་འདྲ་དེ་འདྲ་མང་པོ་བཟོ་དགོས་ན་ཡང་མ་གྲོང་གསེབ་མིན་འགྲོ་ནས་ཕར་སྤྱི་ཚོགས་ཀྱི་ནང་དུ་ཕེབས་འགྲོ་ནས་ཆོས་ཀྱི་ལས་ཀ་དེ་ནི་ཕར་མཚམས་འཇོག་བྱས་ནས། དེ་ནས་དེ་འདྲ་ཞིག་འགྲོ་ན་ཆོས་དང་བླ་མ་རྒན་པ་དེ་འདྲ་གི་ཆོས་དད་མང་ཚོགས་ཅིག་གི་ར་བ་ལས་ཕར་འདས་ནས་དེ་འདྲ་ཞིག་འགྲོ་ན་ཡག་ཚ་ཅིག་ར། དེ་མ་ཡིན་པ་དེ་ནི་ཆོས་ནས་ཆོས་ཀྱི་ནང་བསྡད་བསྡད་མཁན་ཆོས་སྒྲུབ་པ་ཡིན་ཟེར་མཁན་བླ་མ་ཡིན་རྒན་པ་ཡིན་སྤྲུལ་སྐུ་ཡིན་མཁན་པོ་ཡིན་དགེ་བཤེས་ཡིན་དེ་འདྲ་གི་ཐོག་ལ་ག་འདྲ་ཟེར་དགོས་རེད། ཆོས་ནས་སྒྲུབ་མཁན་དང་ཆོས་སྒྲུབ་མཁན་གྱི་མི་སྣ་གྲགས་ཅན་ཅིག་ནི་གྲལ་ལ་བསྡད་བསྡད་མཁན་ཅིག་དེ་ནས་ཆོས་དང་ཡང་མི་མཐུན་པ། དེ་ནས་རང་ང་ཟེར་ཕྲག་དོག་ཟེར། འཛིང་རྩོད་ཟེར་མཐའ་དཀྲུག་ཟེར་གཅིག་གིས་གཅིག་ལ་ངོ་རྒོལ་ཅི་རིགས་པའི་ཐོག་ལ་བསམ་ངན་བཞག་ཚུལ་བཤད་བསྡད་ན་དེ་ད་དེ་ལས་ཐག་ཆད་ཆད་ཅིག་དེའི་ཐོག་ལ་རྒྱུ་ཟས་དཔལ་འབྱོར་སྒྲུབ་ལས་འབྲས་མེད་པའི་ཐོག་ནས་རྒྱུ་ཟ། དེ་ནས་ལས་འབྲས་མེད་པའི་ཐོག་ལ་ལས་ཀ་འདྲ་མི་འདྲ་དེ་འདྲ་བྱས་ན་དེ་ལས་ལས་ཀ་ཐག་ཆད་ཆད་ཅིག་དུད་འགྲོ་ཅིག་དུད་འགྲོ་གིས་ཀྱང་ལས་ཤེས་མ་རེད། ང་ཚོ་དྲང་པོ་བཤད་ན་གནས་ཚུལ་དེ་འདྲ་རེད། དེ་ནས་ཆོས་སྒྲུབ་མཁན་གྱི་མཐོ་དམན་དྲག་ཞན་སྐྱ་སེར་ཡོངས་སུ་རྫོགས་པ་གིས་སྒྲུབ་ན་ཆོག་རེད། མ་སྒྲུབ་ན་ཆོག་རེད། བོད་པ་ཡིན་པའི་རྒྱུ་མཚན་གྱིས་མཐའ་གཅིག་ཏུ་སྒྲུབ་དགོས་པའི་ཁྱབ་པ་ཅི་ཡོད། ཆོས་དེ་ཡང་ཆོས་ཆོས་དང་མཐུན་པ་ཅིག་སྒྲུབ་ན་ཡག་པོ་རེད་མ་གཏོགས་ཆོས་དང་མི་མཐུན་པ་ཅིག་བྱས་ན་འཕྲོ་བརླག་རང་དེ། འོ་དེ་འདྲའི་གི་ཐོག་ནས་ཆོས་ལ་སློབ་སྦྱོང་བྱེད་དགོས་ཏེ། ཆོས་སྒྲུབ་དགོས་མཁན་ཅིག་ཡོད་ན་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་རེད། དེ་ནས་སྒྲུབ་མི་དགོས་མཁན་ཅིག་ཡོད་ན་སློབ་སྦྱོང་བྱེད་བཟོ་གི་མ་རེད། འཚོ་བ་དང་དཔལ་འབྱོར་དང་ཁྲ་ཁྲ་ཕག་ཕག་འཇིག་རྟེན་གྱི་ཐོག་ལ་དེ་ནས་མཐོ་དགའ་དམའ་སྡུག་འགྲན་རྩོད་འགྲན་བསྡུར་དེ་འདྲ་དེ། རྒན་པ་ལ་ཁ་གཡར། སློབ་གྲྭ་ལ་ཁ་གཡར། ནང་ཆོས་ལ་ཁ་གཡར། བླ་མ་གྲྭ་པ་དགེ་འདུན་ལ་ཁ་གཡར། དེའི་མགོ་འབག་བྱས་མ་བསྡད་ན་དེ་ཐམས་ཅད་ཕར་རྒྱ་ལ་གཡུག་ནས་སོ་སོ་ཡང་སྤྱི་ཚོགས་ཀྱི་ནང་དུ་ཕར་ཅིག་འགྲོ་ན། སྤྱི་ཚོགས་ཀྱི་ནང་དུ་དེ་ནས་ལས་ཀ་ཆེན་པོ་ཅིག་ཐོན་ཟེར་ན་ཡང་ཟེར་ཤེས་མ་རེད། གཏན་ནས་མི་ཐོན་ཟེར་ན་ཟེར་ཤེས་མ་རེད། འཛམ་བུ་གླིང་གི་མི་གྲངས་དུང་ཕྱུར་70་ཡར་སོང་ནང་ནང་པ་སངས་རྒྱས་པའི་གི་ཆོས་སྒྲུབ་མཁན་དེ། དེ་ནས་དུང་ཕྱུར་ག་ཚད་ཡོད་ས་རེད། དུང་ཕྱུར་མང་པོ་ཡོད་མ་རེད། དུང་ཕྱུར་ཁ་ཤས་ཤིག་མ་གཏོགས། དེའི་ནང་ནས་བོད་དང་རྒྱ་གར་ལ་སོགས་པ་དེ་འདྲའི་གི་རྒན་པ་ནང་ལ་བསྡད་བསྡད་མཁན་དང་གྲྭ་པའི་རྟགས་ཆ་ལུགས་ཟེར། དེ་ནས་བླ་མ་གྲྭ་པ་གི་མིང་ཁུར་བསྡད་མཁན། མཁན་པོ་སྤྲུལ་སྐུ་གི་མིང་ཁུར་བསྡད་མཁན། དེ་འདྲའི་དེ། བརྒྱ་ཕྲག་དང་སྟོང་ཕྲག་སྟོང་ཕྲག་དང་ཁྲི་ཕྲག་ཁ་ཤས་མ་གཏོགས་ཡོད་མ་རེད། གཞན་པ་རྣམས་ཀྱི་དེ་འདྲ་གི་མིང་དང་གོ་གནས་ཅི་ཅིག་ཁུར་གྱི་ཡོད་མ་རེད། དེ་ཡིན་ནའང་སོ་སོའི་འཚོ་བ་སོ་སོས་སྒྲུབ་ཐུབ་སྲིད་ཡོད་རེད། སོ་སོའི་ཕོ་བ་སོ་སོས་གསོས་སྲིད་ཡོད་རེད། སོ་སོའི་ལམ་ཁ་སོ་སོས་ལེན་འདུག་སྲིད་རེད། ང་ཚོས་ཀྱང་དེ་ལྟ་བུ་གི་དེ་ནས་ཡི་གེ་དེ་ལས་མ་བསྟན་ན་ཡང་སྤྱི་ཚོགས་ཀྱི་ནང་དུ་ཟ་མ་འགྲོ་འགྲོ་རེད། དེ་ནས་གང་ལ་གང་འཚམ་གྱི་ལས་ཀ་འཐེན་མཁན་ཡོད་མི་འཐེན་མཁན་ཡོད་རེད་དེ། དེ་ནས་སྤྱི་ཚོགས་ཀྱི་ནང་དུ་འགྲོ་བསྡད་མཁན་མི་རྣམས་དང་འདྲ་མཉམ་ལྟ་བུ་ཅིག་གང་ལ་གང་འཚམ་ཅིག་འོང་རྒྱུ་རེད། དྲང་པོ་ཟེར་ན་དེ་འདྲ་རེད། འདི་འདྲ་ལ་བསམ་བློ་གཏོང་དགོས་རྒྱུ་དེ་གནད་འགག་ཆེན་པོ་རེད། དེ་ནས་ཆོས་དེ་སྒྲུབ་ན་ཆོས་སློབ་སྦྱོང་ཟེར་བསྟན་པ་ཡུན་རིང་དུ་གནས་དགོས་ཟེར་སྨོན་ལམ་མང་པོ་བརྒྱབ། བསྟན་པ་ཡུན་རིང་གནས་དགོས་པའི་རེ་བ་མང་པོ་བྱེད་སྲིད་ཡོད་རེད། ང་ཚོ་ཡོངས་སུ་རྫོགས་པས། བསྟན་པ་སངས་རྒྱས་ཀྱི་གསུང་རྒྱུན་དུ་བསྟན་པ་དེ། དེ་ནས་བཤད་སྒྲུབ་ལས་གསུམ་ཐོས་བསམ་སྒོམ་གསུམ་གྱི་གནས་ཐུབ་ན་རེ་བ་ངོ་མ་རྒྱག་དགོས་རྒྱུ་མཚན་ཅིག་དང་། རེ་བ་རྒྱག་ན་ཕན་ཐོགས་ཡོད་པ་ཅིག་རེ་བ་རྒྱག་དྲན་ཡོད་པ་ཅིག་རེད། དེ་མ་ཡིན་པ་འཇིག་རྟེན་གྱི་ཆོས་བརྒྱད་དང་ཁྲ་ཁྲ་ཕག་ཕག་རྐྱང་པ་ལམ་དུ་འགྲོ་ཚར་ན་བསྟན་པ་ངོ་མ་སྙིང་པོ་དེ་རྫོགས་ཚར་བ་རེད། དེ་ནི་མིག་སྔར་ལ་ལུགས་སྲོལ་ཅིག་ར་དེ་ནི་དེ་ཡོད་ན་ཆོག་གི་མེད་ན་ཆོག་ད་དེ་ཡུན་རིང་གནས་ན་ཆོག་གི་མ་གནས་ན་ཆོག་དེ་ཐོས་བསམ་སྒོམ་གསུམ་བཤད་སྒྲུབ་དང་ཉམས་ལེན། དེ་ནི་དམ་པ་དམ་ཚིག་དེ་འདྲའི་སྲུང་བ་ཅི་གཅིག་མེད་པ་ཅིག་ཆགས་སོང་ན་ཁ་རོག་མིག་སྔར་ལ་དེ་ནི་སངས་རྒྱས་བསྟན་པའི་གི་གཟུགས་བརྙན་ཅིག་མིག་སྔར་ལ་ཁ་རོག་གཅིག་གཅིག་གཉིས་གཉིས་ཡོད། ཡོད་དགོས་རེད་དེ། ང་ཚོ་གནའ་སྔ་ནས་ཡོད་ཟེར། ལོ་བརྒྱ་ཕྲག་མང་པོའི་དུས་ནས་ངེད་ཚོ་དེ་འདྲའི་གཅིག་གཅིག་མ་གཉིས་ཡོད་ཟེར་ཟེར་ནས་ད་ལྟ་ཉམས་མི་ལོ་ཉམས་མི་ཤོག་མི་ཉམས་སྨོན་ལམ་ཅིག་རྒྱག་དགོས་རྒྱག་དགོས་ཀྱི་ཡོད་མ་རེད། བསྟན་པ་ཡང་དག་པ་དེ་འཇིག་རྟེན་ཁམས་སུ་ག་ཚད་ཡིན་ན་གནས་ཐུབ་པའི་རེ་བ་དང་སྨོན་ལམ་བྱེད་རྒྱུ་གལ་ཆེན་པོ་རེད། བསྟན་པ་རྫུན་མ་དེ། དེ་ནས་བསྟན་པའི་གཟུགས་བརྙན་དེ་སྙིང་པོ་དོན་དག་ཅི་ཞིག་མེད་མཁན་མིག་སྔར་ལ་གཅིག་གཅིག་གཉིས་གཉིས་ཡིན་ཟེར་ཁྲ་ཁྲ་ཕག་ཕག་དེ་ནས་གཅིག་བྱས་ན་མི་མང་མགོ་སྐོར་ཟེར་གྱི། གཅིག་བྱས་ན་མི་མང་ལ་ཕན་ཐོགས་ཟེར་གྱི། གཅིག་བྱས་ན་རང་མགོ་གཞན་མགོ་ཚང་མ་སྐོར་བསྡད་ཟེར་གྱི། དེ་འདྲའི་གི་ལམ་ཁ་དེ། དེ་འདྲའི་གི་གནས་ཚུལ་དེ། བསྟན་པ་དེ་དེ་འདྲའི་གི་ཉག་ཕྲ་མོ་ཅིག་དེ་འདྲའི་གི་ཕ་ལུགས་སྲོལ་ཅིག་འཇོག་ཚར་ན། དེ་ནས་དེ་ཡུན་རིང་པོ་གནས་ན་ཆོག་རེད། མ་གནས་ན་ཆོག་རེད། དེ་བསྟན་པ་འཇིག་སོང་ན་དེ་ལུགས་སྲོལ་དེ་ཉམས་སོང་ན་ཅི་བྱ་མ། དེ་བསྟན་པ་ཆོས་འཇིག་མ་རེད། བསྟན་པ་འཇིག་མ་རེད། དེ་ཁ་རོག་སོ་སོ་ང་ཚོས་ཡར་བཏགས་བསྡད་ཟེར་གི་ལུགས་སྲོལ་ཅིག་མི་རབས་རྒན་པ་རྣམས་སྔོན་མ་བཏགས་བསྡད་ལུགས་སྲོལ་ཅིག་དང་མེད་པ་རེད། ལུགས་སྲོལ་འཕོ་འགྱུར་མང་པོ་འགྲོ་ར་འགྲོ་མི་ཆོག་ཅི་ཡོད། འགྲོ་མི་ཉན་གྱི་ཅི་ཡིན། དེ་འདྲ་ལྟ་བུ་རེད། ཐོས་བསམ་སྒོམ་གསུམ་ཟེར་རྒྱུ་དང་ཆོས་ཀྱི་གནད་ཤེས་རྒྱུ་དེ་གལ་བ་གནད་འགག་ཆེན་པོ་ར། མི་སེར་ལས་སྐྱ་སེར་སུ་ཡིན་ན་ཡང་འདོན་རྒྱུ་སྒྲུབ་རྒྱུ་སྒོམ་རྒྱུ་ཟེར་ན། ཐོབ་བྱ་གང་ཡིན། ཐོབ་བྱེད་གང་ཡིན། གཞི་གང་ཡིན། ལམ་གང་ཡིན། འབྲས་བུ་གང་ཡིན། འདི་ཅི་འདྲ་གང་འདྲ་ཅིག་འོང་སྲིད་ཡོད་དོ། འདིའི་ངོ་བོ་ཅི་ཡིན་གང་ཡིན་ཙམ་མི་ཤེས་པ་དེ་འདྲ་ཡོད་ར། དཔེ་མི་སྲིད་པ་གི་དེ་འདྲའི་དེ་སྐྱོ་པོ་དང་ཐག་ཆད་པ་ར། དེ་འདྲ་ཡིན་དུས་སློབ་སྦྱོང་གནང་རྒྱུ་གལ་ཆེན་རེད། ཤེས་པས་ཉོན་མོངས་ཆུ་བོ་ལས་བརྒལ་གྱུར་ཟེར། ཡང་དག་པའི་གནས་ལུགས་ཤེས་པས་བདེན་པ་མཐོང་རེད། དེ་ནི་ཡང་དག་པའི་གནས་ལུགས་ཤེས་པ་ལ་སློབ་སྦྱོང་བྱེད་དགོས་རེད། ཉོན་མོངས་པའི་ཆུ་བོ་ལས་བརྒལ་བར་བགྱིད་ཅིང་། རྒྱལ་པོ་ཁྱོད་ཀྱིས་ཀྱང་དེ་ལྟར་མཛོད་ཟེར། ལས་ཀ་མང་པོ་དེ་འདྲ་ཡོད་ན་ཡང་ཆོས་ཀྱི་དོན་དག་གནས་ཚུལ་དེ་ཤེས་ན། དེ་ནི་རང་གི་བསམ་བློ་དང་ལྟ་བ་དེ་གནས་ཚུལ་གྱི་ཐོག་ཏུ་འགྲོ་ཐུབ་ཀྱི་རེད། དེ་འདྲ་ཞིག་འགྲོ་ཐུབ་ན་དེ་ནི་བདེན་པ་བཞི་གི་གནས་ལུགས་ཤེས་པ་དང་ཐར་པ་ཐོབ་རྒྱུ་སོགས་དེ་འདྲ་འོང་རེད་ཟེར་ནས་དེ་ལྟ་མ་རེད། གང་དག་ཆོས་ངན་བགྱིས་པ་དེ་དག་ཀྱང་། གནམ་ནས་བབས་པ་མ་ལགས་ལོ་ཐོག་བཞིན། ས་རུ་ནས་ཐོན་མ་ལགས་དེ་དག་སྔོན། ཉོན་མོངས་རག་ལས་སྐྱེ་བོ་ཁོ་ནས་བས། ད་དེ་འདྲ་གསུངས་པ་རེད། འཕགས་པ་ཀླུ་སྒྲུབ་ཁོང་གིས། དེ་ནི་སྙིང་སྟོབས་ཆེན་པོ་ཟེར་གི་རེད་གསུངས་རེད། བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ་གསུངས་པ་ལྟ་བུ་སེམས་ཅན་ཐམས་ཅད་ལ་སངས་རྒྱས་པའི་གི་རིགས་ཡོད་རེད་ཟེར་ན། སེམས་རིག་པ་ཡོད་རེད། སེམས་རིག་པ་མེད་ན་བུམ་པ་ཀ་བ་ལྟ་བུ་དེ་ལམ་སྒྲུབ་རྒྱུ་དང་སངས་རྒྱས་རྒྱུ་ཟེར་ཡོད་མ་རེད། སེམས་རིག་པ་དེ་ཡང་ངོ་བོ་སྟོང་པ་དང་དཀར་ཞོར་ཞོར་ཅིག་ཡིན་པ་རེད། གང་དྲན་དྲན་ཅིག་དཀར་ཞོར་ཞོར་ཅིག་དེ་སེམས་ཀྱི་གནས་ལུགས་དེ་ཡང་ངོ་བོ་སྟོང་པ་ནམ་མཁའ་ལྟ་བུ་རེད། དེ་ནི་དེ་སངས་རྒྱས་ཀྱི་རིགས་ཟེར། དེ་མིན་མཁན་གྱི་སེམས་ཅན་ཆེ་ཆུང་དྲག་ཞན་སུ་ཡང་ཡོད་མ་རེད། དེ་ནི་སྙིང་སྟོབས་བཤད་ན་དེ་སངས་རྒྱས་ཆོས་ཀྱི་སྐུ་ཡི་གི་རྒྱུ་རྩ་ངོ་མ་དེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཆོག་ཆོག་རེད། དཔེར་ན། དེ་ནི་སྦྲང་ནང་དུ་ས་བོན་ནས་དང་གྲོ་ལ་སོགས་པ་ཡོད་ན། དཔྱིད་ཀ་ལ་ཞིང་གི་ནང་འདེབས་ཆོག་ཆོག་སྟོན་ཀ་ལོ་ཏོག་ཟ་ཆོག་ཆོག་ལྟ་བུ་ཅིག་རེད། དེ་ནས་གང་དག་ཆོས་ངན་བགྱིས་པ་དེ་དག་ཀྱང་། སྔོན་བྱུང་གི་གླེང་གཞི་ལ་བཞག་ནས་སྙིང་སྟོབས་བཤད་དགོས་པ་ལྟར་རེད། གང་ཟག་གང་དག་བདེན་པ་བཞི་ཡི་ཆོས་མངོན་སུམ་དུ་བགྱིས་པའི་འཕགས་པ་སྔོན་མ་ཇི་སྙེད་ཅིག་བྱོན་པ་དེ་དག་ཀྱང་ཐོག་མ་ཉིད་ནས་འཕགས་པ་གྱུར་ཟིན་ཅིང་གནམ་ནས་བབས་འོང་ཟིན་ཅིག་མ་རེད། སྔོན་མ་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་ནས་རྒྱན་དྲུག་མཆོག་གཉིས། འཕགས་པའི་གནས་བརྟན་16་ཟེར་བ་ལྟ་བུ་སྟེ། ང་སོགས་ནང་བཞིན་གྱི་སོ་སོ་སྐྱེ་བོའི་གང་ཟག་གི་ལས་དང་ཉོན་མོངས་པའི་འཆིང་བ་ཡོང་གི། བདག་འཛིན་དང་རྣམ་རྟོག་ཅན་དེ་འདྲ་ཅིག་རེད། དེ་འདྲའི་གི་བླ་མ་དང་སློབ་དཔོན་དགེ་བའི་བཤེས་གཉེན་བསྟེན་ནས་སོ་སོའི་གནས་ལུགས་དེ་འཚོལ། གནས་ལུགས་དེ་བཙལ། གནས་ལུགས་དེ་རྟོགས། དེ་ནས་བྱམས་དང་སྙིང་རྗེ་གིས་ཟིན། དེ་འདྲའི་གི་ཐོག་ནས་ཁོ་ཚོ་དེ་ནས་གྲུབ་པ་ཐོབ་ཟིན་རེད། རྒྱ་གར་འཕགས་པའི་ཡུལ་དུ་གྲུབ་ཆེན་84་ལྟ་བུ་འདྲ་འདྲ། དེ་རེད་མ་གཏོགས་དེ་ཚོ་དང་ནས་སངས་རྒྱས་ཚར་བ་ཅིག་གྲུབ་པ་ཐོབ་ཚར་བ་ཅིག་ནམ་མཁའ་ནས་མར་བབས་འོང་ཟིན་ཅིག་མ་རེད། གང་དག་ཆོས་ངན་བགྱིས་པ་དེ་དག་ཀྱང་གནམ་ནས་བབས་པ་མ་ལགས་ཟེར། ལོ་ཐོག་བཞིན་དུ་ས་རུ་ནས་ཐོན་ཏེ་འོང་བ་མ་ལགས་ཟེར། ས་ནས་ཡར་སྐྱེས་འོང་བ་ཅིག་མ་རེད། ས་རང་ཡར་འབབ་འོང་བ་ཅིག་མ་རེད། དེ་དག་ཀྱང་སྔོན་ཉོན་མོངས་པ་ལ་རག་ལས་པ་ཟེར་ན་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སོ་སོ་སྐྱེ་བོ་རེད་ཟེར། དེ་ནས་ཁོ་ཚོས་ཕྱིས་དགེ་བའི་བཤེས་གཉེན་བསྟེན་ནས་ལམ་བསྒྲུབས་ནས་ཁོ་ཚོ་ཉམས་དང་རྟོགས་པ་སྐྱེས། དེ་ནས་འཕགས་པའི་གང་ཟག་གྱུར་པ་རེད། དེ་འདྲ་ཡིན་དུས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ཀྱིས་ཀྱང་སེམས་དཔའ་མི་ཞུམ་པ། ཁྱོད་འཇིག་རྟེན་གྱི་ལས་ཀ་མང་པོ་ཡོད་ན་ཡང་། ཚེ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་བ་དེ་ཐོབ་རྒྱུ་ནི་ཡོད་པ་དེ་ཏན་ཏན་རེད། དངོས་པོའི་རྒྱུ་མཚན་དེ་གནས་ལུགས་རེད་ཟེར། དེ་ནི་དེ་འདྲ་ཡིན་དུས་དེ་འདྲའི་གི་ད་ཐར་པ་ཐོབ་རྒྱུ་ལ་སེམས་དཔའ་མི་ཞུམ་པ་ལམ་སྒྲུབ་པ་ལ་འབད་པ་དང་སྙིང་སྟོབས་བྱེད་དགོས་རེད་གསུངས་པ་རེད། ད་སྡོམ་པ་བསྡུས་ཏེ་གདམས་ངག་བསྡུས་ནས་བསྟན་པ་རེད། སྙིང་དང་བྲལ་ལ་མང་དུ་གསོག་ཅི་འཚལ། ཕན་པའི་གདམས་ངག་དམ་པ་འདི་ལགས་ཏེ། ཁྱོད་ཀྱིས་ཐུགས་དམ་མཛོད་ཅིག་བཅོམ་ལྡན་གྱིས། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས་ཟེར། ད་དེ་གསུངས་པ་རེད། ད་གདམས་ངག་ཚོ་དོན་བསྡུ་འོང་དུས། ག་འདྲ་གསུངས་པ་རེད། ཕས་ཀྱི་རྒོལ་བའི་བག་ཚ་བ་མེད་པས་ན་སྙེམས་པ་དང་བྲལ་བའི་རྒྱལ་པོ་ཆེན་པོ་ཟེར། འཇིགས་སྣང་དང་བྲལ་བ། དོགས་པ་དང་བྲལ་བ་དེ་ནི་སྙེམས་པ་དང་བྲལ་བ་ཟེར། རྒྱལ་པོ་བདེ་སྤྱོད་བཟང་པོ་ལ་བསྟོད་པའི་ཚིག་གིས་འཕགས་མཆོག་ཀླུ་སྒྲུབ་དེ་འདྲས་ཞེས་གསུངས་པ་རེད། བོད་ནས། ད་ཁོང་གིས་ཁྱོད་ལ་ཧ་ཅང་མང་པོ་ཅིག་བཤད་དགོས་མ་རེད། བཤད་མཁན་དང་ཉན་མཁན་ཚང་མ་དཀའ་ལས་རེད། ད་མང་པོ་བཤད་ཆེ་ན་གོ་རྒྱུ་ཡོད་ཆེ་མ་རེད། ད་དོན་དག་ཚུར་བསྡུ་དགོས་ན། རྒྱལ་པོ་བདེ་སྤྱོད་བཟང་པོ་མི་ཡི་རྒྱལ་པོ་མི་ཡི་དགེ་ཅིག་རྒྱལ་པོ་ཆེ་ཅིག་གནས་སྐབས་དང་མཐར་ཐུག་ཏུ་ཕན་པའི་གདམས་ངག་གི་དམ་པོ་འདྲ་དེ། ད་གཙོ་བོ་འདྲ་དེ་ཟེར། དམ་པོ་འདྲ་དེ་ཟེར་ན་གདམས་ངག་གཙོ་བོ་འདྲ་དེ་འདི་ཡིན་གསུངས་པ་རེད། ཕན་པའི་གདམས་ངག་དམ་པོ་འདི་ལགས་ཏེ། ཁྱོད་ཀྱིས་ཐུགས་དམ་མཛོད་ཅིག་བཅོམ་ལྡན་གྱིས། དེ་ནས་ཁྱོད་ཀྱིས་ཐུགས་མི་དགེ་བ་ལས་ལྡོག་པ་མཛད་ནས། ད་དོན་དག་ཡང་སྙིང་ལ་མི་དགེ་བ་བསམ་ངན། དེ་ནས་བྱ་བ་སྤྱོད་པ་ངན་པ་དེ་ལས་ལྡོག་ནས། སེམས་དེ་དགེ་བ་ལ་བཅུག་པའི་སྒོ་ནས་དུལ་བ་དེ་སེམས་ཐུལ་བ་མཛོད་ཅིག་ཡིན་གསུངས། ད་གདམས་ངག་གི་ཡང་སྙིང་འདྲ་པོ་དེ་ཁྱོད་རང་གི་སེམས་འདུལ་རྒྱུ་དེ་རེད། སེམས་དེ་ཁོང་ཁྲོ་ཞེ་སྡང་ཉོན་མོངས་དུག་ལྔ་གི་ལམ་དུ་མི་ཤོར་ནས། དེ་འདྲའི་གི་ཉོན་མོངས་པ་ལ་སོགས་པ་ཤུགས་ཆེན་པོ་ཞིག་སྐྱེ་འོང་དུས་ཡང་སེམས་ཚུར་གདམས་ངག་དེ་ནང་ཡར་དྲན་ནས། དེ་ནས་རང་གི་རང་འཁྲུལ་འགྲོ་ཟིན་པའི་བསམ། གཞན་གྱི་བརྙས་བཅོས་དང་། བར་ཆད་གནོད་པ་དེ་འདྲ་ཅིག་བྱས་ན་ཡང་དེ་ཚོ་ལ་བདེན་འཛིན་མི་བྱེད། རྨི་ལམ་དང་སྒྱུ་མ་ལྟ་བུ་རེད། ཕ་གི་སེམས་ཅན་དེ་ཡང་ཁོང་ཁྲོ་དང་ཉོན་མོངས་མི་ཤེས་པ་སོགས་ཀྱི་དབང་མེད་དུ་བྱིང་བ་རེད། ལས་ངན་པ་རང་དང་འདྲ་འདྲ་རེད་བསམ་བསམ་བྱས་ནས། དེ་ནས་དེ་དག་ལ་ཁོང་ཁྲོ་དང་ཞེ་སྡང་གི་ལམ་དུ་མ་འཁོར་བ་བྱེད། དེ་ཆགས་པ་དང་ཞེན་པ་ཡང་གཟུགས་སོགས་ཀྱི་དངོས་པོ། སྒྱུ་རྩལ་ཅ་ལག་དངོས་པོ་དེ་ལ་ཞེན་ཆགས་དྲག་པོ་བྱས་ན་ཡང་སྙིང་པོ་ཡོད་མ་རེད། དེ་དག་ལ་རྟག་པ་བརྟན་པ་གྲོགས་མཛའ་བཤེས་ཡིན་ན། ཅ་ལག་དངོས་པོ་ཡིན་ན་ཅི་ཅི་ཡོད་མ་རེད། རྨི་ལམ་དང་སྒྱུ་མ་ལྟ་བུ། མཚན་མོ་རྨི་ལམ་གྱི་ནང་དུ་དེ་ནི་ཆ་རྐྱེན་མང་པོ་སྤྲང་མོ་ཡག་པོ་སྤྲང་མོ་ཡོད་པ་རྨིས་བསྡད་པའི་བཟོ་ལྟ་ལྟ་བུ་ཅིག་རེད། རྟག་བརྟན་ཐེ་ཚོམ་ཡོད་མ་རེད། སེམས་ཅན་བྱེ་བ་ས་ཡ་དུང་ཕྱུར་མང་པོ་ཡང་ཆ་རྐྱེན་འཛོམས་ནས་ད་ལྟ་དེ་ནི་རུས་པ་དཀར་པོ་འགྱུར་ཚར་བ་རེད། དེ་རང་ཡང་དེའི་རྣམ་ཐར་མ་གཏོགས། རྟག་བརྟན་ཐེ་ཚོམ་བྱས་ནས་གྲོགས་པོ་ཡིན་ན་གྲོགས་མོ་ཡིན་ན། དེ་ནས་ཉེ་རྩ་སྐོར་གྲོགས་ཡིན་ན། ལུང་པ་ཡིན་ན། བླ་མ་ཡིན་ན། རྒན་པ་ཡིན་ན། སོ་སོ་གི་དེ་ནས་ཅ་ལག་ཡིན་ན་གང་ལྟར་བདག་པོ་བྱེད་ཐུབ་ཀྱི་ཟེར་ཡོད་མ་རེད། དེ་ནས་ཚུར་གང་ཐོབ་ཐོབ་པ་དེ་སངས་རྒྱས་ཀྱི་གོ་འཕང་དུ་ཐོབ་ན་དེ་རེད་མ་གཏོགས། དེ་ནས་གཞན་པ་ཐམས་ཅད་ཕར་ཤོར་འགྲོ་རྒྱུ་དེ་འདྲའི་རྐྱང་རྐྱང་རེད། དེ་འདྲའི་གི་ཐོག་ལ་བསམ་བློ་བཏང་ནས་སེམས་མི་དགེ་བ་གི་ལམ་དུ་འཇུག་མི་བཅུག་ནས། རང་སེམས་དགེ་བ་ལ་བཅུག་པའི་སྒོ་ནས་དུལ་བ་དང་སེམས་ཐུལ་བར་མཛོད་ཅིག་ཟེར། སེམས་འདུལ་བ་ནི་ལེགས་པ་སྟེ། སེམས་དུལ་བས་ནི་བདེ་བ་འདྲེན། བདག་ཉིད་བདག་གི་འགན་ཡིན་གྱི། གཞན་ནི་སུ་ཞིག་འགན་དུ་འཇུག་ཟེར་མདོ་ནང་གསུངས་ཡོད་ར། རང་གི་སེམས་དེ་རང་གིས་འདུལ་དགོས་རེད་ཟེར། བདག་ཟེར་བ་དེ་ད་རང་བདག་ཉིད་བདག་གི་འགན་ཟེར་རང་གི་སེམས་འདུལ་དགོས་པ་གསུངས་རེད། ད་ལྟ་ཡང་སྙིང་དེ་དེ། རང་གི་སེམས་དེ་རང་གིས་མ་འདུལ་ན་གཞན་གྱིས་འདུལ་ཤེས་མ་རེད། གཞན་གྱིས་ཁྱོད་རང་གི་སེམས་མཐོང་ས་ཡོད་མ་རེད། དེ་རང་གི་སེམས་རང་ལ་ཉམས་མྱོང་ཡོད་རེད། ཅི་དྲན་གང་དྲན་ཡག་པོ་ཡིན་དང་སྡུག་པོ་ཡིན་གང་བྱུང་བྱུང་དེ་ང་རང་གི་སེམས་ལ་བརྟག་དཔྱད་བཏང་ན། དེ་ཡང་ཆེ་ཆུང་མེད་པ་དྲག་ཞན་མེད་པ། ཁྱད་པར་དུ་བླ་ཆེན་མི་ཆེན། དཔལ་འབྱོར་ཅན་ཚོང་ལས་ཅན་གཏམ་འབྱོར་ཅན་ཐོབ་གོ་གནས་ཅན། དེ་ནས་བླ་མ། འགོ་ཁྲིད། དཔོན་པོ་ཟེར་མཁན་དེ་འདྲ་ལས་ལྷག་པར་དུ་ང་རྒྱལ་ཡོད་ཅེས་པ་རེད། དེ་དག་གི་སེམས་ལྷག་པར་དུ་འདུལ་དཀའ་བ་རེད། དེ་དག་ལ་ང་རྒྱལ། དྲེགས་པ། ཁེངས་པ། དེ་ནས་མི་མང་མང་ཆེ་ཤོས་ལ་མེད་པའི་གི་སྤྱོད་ངན། མེད་པའི་གི་བསམ་ངན། མི་མང་མང་ཆེ་ཤོས་ལ་མེད་པའི་ང་རྒྱལ་དྲག་པོ་ཆ་ཚང་ཡོད་རེད། ཐོབ་དང་གོ་གནས་ཟེར་བ་འདྲ། བླ་ཆེན་མི་ཆེན་ཟེར་མཁན་དེ་ཉེན་ཁ་ཆེན་པོ་ཡོད་རེད། ཕྱི་མ་ངན་སོང་དུ་སྐྱེ་བའི་གི་གཞི་རྩ། དེ་ནས་ཁོང་ཁྲོ་ང་རྒྱལ། རང་ཉིད་གཅིག་གཅིག་ཡིན། གཉིས་གཉིས་ཡིན། གསུམ་གསུམ་ཡིན། མཐོན་པོ་ཡིན། རྫིག་པོ་ཡིན། ཁོ་ཚོ་དང་དེ་འདྲ་རང་རེད་བསམ་བསམ་བྱས་ཕར། དེ་ནས་ཁོ་ཚོ་དང་ཕར་འདོད་འདོད་ཆེན་པོ་བྱས་ནས་དེ་ནས་དེ་འདྲ་བྱས་ནས་མ་རབས་སྤྱོད་པ་དེ། དེ་ནས་གདེང་ངོ་མའི་མ་རབས་སྤྱོད་པ་དེ་མི་ཆེན་དཔོན་ཆེན་བླ་ཆེན་དེ་ཚོ་ཉམས་ལེན་བྱེད་སེམས་མ་བཅོས་ན་ཡོད་རེད། སྤྱིར་ན་འགྲོ་བ་རིགས་དྲུག་གི་ནང་ནས་མིའི་སེམས་ཅན་ཟེར་རྒྱུ་དེ། རང་སེམས་ཚུར་བཅོས་ནས་སྤྱོད་ལམ་དེ་ཡག་པོ་བྱས་ནས། དེ་ནས་སངས་རྒྱས་ཀྱི་རིག་གཞུང་ལྟ་བུ་བཅོས་ནས་ལམ་ཁ་ཡང་དག་པ་ཅིག་བཟོ་ན་མ་གཏོགས། ང་ཚོ་རང་གཞན་སུ་ལ་ཡང་གཤིས་ཀ་བཟང་པོ་དང་མི་གཞི་ཡག་པོ་ཟེར་མཁན་དེ་ཧ་ཅང་དཀོན་པོ་རེད། ང་ཚོས་ཟེར་འོང་དུས་ཟེར་ཟེར་རེད། ང་ཚོས་དུད་འགྲོའི་རིགས་ཀྱི་སེམས་ཅན་དེ་ནི་ལས་ངན་བསོད་ཟད་ཟེར་བ་རེད། ཚང་མས། དེ་ཡིན་ན་ཡང་ངོ་མ་དྲང་པོ་བྱས་ན་དུད་འགྲོ་ཕལ་ཆེ་ཚད་ལ་མི་དེ་བསམ་ངན་ཡིན་ཕྱིར། མི་དེ་ལས་ངན་ཡིན་ཕྱིར། མི་དེ་བསོད་ཟད་ཡིན་ཕྱིར། དེ་ནས་དུད་འགྲོའི་རིགས་ཕལ་ཆེ་ཚད་ཀྱིས་སོ་སོ་གི་དཔེར་ན་ཟ་མ་གང་ཟ་ས་ཡོད་ན་དེ་ཟ། གང་བཏུང་ས་ཡོད་ན་དེ་བཏུང་འདུག་ལ་མ་གཏོགས། ས་སྟེང་འདི་ན་ཡོད་ཚད་ཟ་ཨ་ལོ་ལྟ་མ་ར་ཤི་ན་ཡང་ཟ་མ། ཟ་མ་ལོ་ཟེར་དེ་མིའི་འགྲོ་བ་ཅིག་དེ། མིའི་འགྲོ་བ་གི་ས་སྟེང་འདི་ན་ཡོད་ཚད། དེ་ནས་རྡོ་ལྕགས་མན་ཚད་དེ་འཆའ་ཨ་ལོ་ལྟ་ཟ་ཨ་ལོ་ལྟ། འཐུང་ཨ་ལོ་ལྟ། དེ་འདོད་པ་ཆེན་པོ་དེ་འདྲ་ཡིན་མིན། འདོད་པ་ཆེན་པོ་ཕོངས་པ། དེའི་ཐོག་ལ་བསམ་བློ་ཅིག་གཏོང་ན། དུད་འགྲོའི་རིགས་ཕལ་ཆེ་ཚད་ཀྱི། དེ་ནས་རི་སྐྱེས་ཀྱི་སྲོག་ཆགས་རི་དྭགས་ཕལ་ཆེ་ཚད་ཀྱི་ནི་རྩྭ་དང་ཆུ་མ་གཏོགས། གཞན་དག་ཤིང་ཟ་ལོ་ལྟ། རྡོ་ཟ་ལོ་ལྟ། ལྕགས་ཟ་ལོ་ལྟ། དེ་ནས་སེམས་ཅན་རིགས་འདྲ་མི་འདྲ་དེ་འདྲ། ཁོ་རང་ཟ་མཁན་ཡོད། མི་ཟ་མཁན་ཡོད། མི་ཟ་མཁན་དེ་ནང་གི་ཟ་ལོ་ལྟ་མཁན་དེ་འདྲ་ཡིན་མ་ར། མི་ཡི་འགྲོ་བ་ཟེར་རྒྱུ་དེ་ང་ཚོ་རང་རང་སོ་སོ་གི་རང་རང་སོ་སོ་བརྟག་དཔྱད་ཅིག་གཏོང་ན། མི་ཟེར་རྒྱུ་དེ་བྱ་བ་ངན་པ་སྤྱོད་པ་ངན་པ་རེད། དེང་སང་ཆ་མཚོན་ན་དུས་རབས་འདིའི་ནང་དུ་འཛམ་བུ་གླིང་གི་མི་མང་པོ་ཅིག་དེ་ནས་ལུས་པོ་ལ་ན་ཚ་ཚབས་ཆེན་པོ། ཚེ་ཐུང་ཐུང་། དེ་ནས་རྒས་མགྱོགས་པ། སྐྲ་དཀར་པོ་འགྱུར་བ། དེ་ནས་རྐང་ལག་ཞ་བ། དེ་འདྲའི་གི་ཕལ་ཆེར་ལོ་ན་40 50་དེ་འདྲའི་ནང་སླེབས་འོང་ནས། ཤི་རྒས་གཉིས་ཀྱི་ས་མཚམས་ལ་རང་ཤུགས་ཀྱིས་སླེབས་ཚར་བ་ཅིག་སོ་སོའི་སེམས་ཁམས་ཀྱི་ང་རྒྱལ་ཆེན་པོ་བྱས། ཕོངས་པ་ཆེན་པོ་བྱས། རྒས་མེད་སྣང་། དེ་ནས་ཡིན་བསམ་བསྡད་མཁན་གྱི་དེ་འདྲ་བྱས་ཟེར་གི་ལུས་པོ་གི་དེ་འདྲ་བྱུང་མ་ར་ལུས་པོའི་རྟགས་བསྟན་མ་ར། ཡིན་དེ་འདྲ་བྱས་འོང་དུས་མི་ལ་ནད་ན་ཚ་ག་ཚད་བྱུང་སོང་། དུད་འགྲོའི་རིགས་ཀྱི་སྲོག་ཆགས་ཕལ་ཆེར་ཚེ་དེ་འདྲ་འོང་སྲིད་མིན་ག་དེ་འདྲ་འོང་ན་ཕལ་ཆེར་ཤི་ནོ་ར། དུད་འགྲོའི་རིགས་ཀྱི་སྲོག་ཆགས་ཕལ་མོ་ཆེ་དེ་སྨན་ཐུག་གཅིག་ཡོད་མ་ར་ཚེ་གང་པོ། དེ་ནས་སྨན་ཁ་གཅིག་སྨན་པ་གཅིག་ལ་རྩྭ་ཆུ་ཐོག་གཅིག་བསྟེན་ས་ཡོད་མ་རེད་དེ། ཁོ་ཚོ་འཕྲོད་བསྟེན་གྱི་ཐོག་ང་ཚོའི་བཤད་མི་གི་རང་བཞིན་མིན་པ། མི་གི་འཕྲོད་བསྟེན་ཡག་པོ། ད་ནི་འཕྲོད་བསྟེན་དགོས་ར་སྐད་ཅིག་དགོས་ར་གཉིས་གཉིས་དགོས་ར་མང་པོ་བཤད་རེད་དེ། ཡིན་ན་ཡང་དྲང་པོ་བཤད་ན་དུད་འགྲོའི་རིགས་ཀྱི་སྲོག་ཆགས་ཕལ་ཆེར་ཟ་གི་འཕྲོད་བསྟེན་གྱི་བརྒྱ་ཆ་100་གི་ནང་ན་བརྒྱ་ཆ་90། བརྒྱ་ཆ་100་གི་ནང་ན་བརྒྱ་ཆ་10་རྗེས་ས་མ་རེད། མི་ལ་དེ་འདྲ་གི་འཕྲོད་བསྟེན་ཡོད་མ་རེད། དུད་འགྲོའི་རིགས་ཀྱི་སྲོག་ཆགས་དེ་ནང་ལ་བརྒྱ་ཆ་90་གི་འཕྲོད་བསྟེན་གྱི་ཆུ་ཚད་མཐོ་ཆེ། ཁོ་རང་གི་ཟ་རྒྱུ་འཐུང་རྒྱུ་བསྡད་ས་ཉལ་ས་གཅིག་བྱེད་འདུག་ལ་མ་གཏོགས་འདྲ་མི་འདྲ་སྤོ་ཅོག་བྱེད་མ་རེད། མི་ཟེར་མཁན་དེ་ལ་བཅོས་བསྒྱུར་མ་བྱས་ན་དེ་འདྲ་གི་རྒྱུ་གི་ངན་པ་ཅིག་རང་བཞིན་མེད་པ་ལ་བསམ་བློ་གཏོང་ན་མི་ཡི་སེམས་ཅན་ཟེར་བ་དེ་དེ་འདྲ་ཅིག་རེད། དེ་འདྲ་ཅིག་དེ་ནས་མི་ཡི་སེམས་ཅན་དེ་ལ་རོ་ལྔ་ཡོད་ར། ཕྲག་དོག་ཆགས་སྡང་། དེ་ནས་རང་གི་མི་གི་མི་ནས་ཐུག་ནས་ཕན་ཚུན་གནོད་པ་བྱེད་མ་ཐུབ་ན་ཡང་བསམ་ངན་དང་གཡོ་སྒྱུ་མང་པོ། ཐབས་ཚུལ་མང་པོ་གི་ཐོག་ནས་དེ་ནས་དཔལ་འབྱོར་བཏང་ནས་གཞན་མ་ཁ་བསད། དེ་ནས་མདའ་དང་མཚོན་དང་རྡུལ་ཕྲན་མཚོན་ཆ་ཟེར་བ་འདྲ་དུག་ཟེར་བ་འདྲ་དེ་འདྲ་བཏང་ནས་མི་གི་མི་མ་ཁ་བསད། དེ་འདྲ་གི་བསམ་ངན་དེ་འདྲ་གི་སྤྱོད་ངན་དེ། མིའི་རིགས་ཀྱི་སེམས་ཅན་མ་གཏོགས་དུད་འགྲོ་རིགས་ཀྱི་སེམས་ཅན་དེ་འདྲ་གང་ཡོད་རེད། དེ་འདྲ་ཐོན་འོང་མི་ཤེས། དེ་ཡིན་ན་བསམ་མནོ་གཞི་ནས་འཁོར་སྲིད་མ་དེ་འདྲ། དེ་དྲང་པོ་བཤད་ན། བསོད་ཆེན་དང་བསོད་ཟད་གང་ཡིན་ལས་ངན་དང་ལས་བཟང་གང་ཡིན་ཧ་གོ་འོང་ར། ང་ཚོས་བསམ་དུས་མི་ཟེར་གི་དེ་གཅིག་གཅིག་རེད་གཉིས་གཉིས་རེད། ཡག་པོ་ཅིག་ཡིན་ནོ་བདེན་ནོ་ཁ། ནང་ཆོས་རིག་གཞུང་གི་ནང་དུ་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཟེར་དེ་འདྲ་ཟེར་ར། དམ་པའི་ཆོས་སྒྲུབ་པའི་གི་མི་ལུས་རྙེད་དཀའ་བ་ཐོབ་དཀའ་བ་རེད་ཟེར་མ་གཏོགས་སྤྱིར་བཏང་གི་མི་ཡི་ལུགས་དེ་མི་ཡི་སེམས་ཅན་དེ་ཡང་དེ་འདྲ་འདྲ་ཅིག་ར་གོ་ཐོག་ན་ཡང་། འདི་འདྲའི་བཤད་འོང་དུས་སོ་སོའི་སེམས་བཅོས་རྒྱུ་དེ་ཁྱད་པར་དུ་མཐོ་ས་ནས་མི་ཆེན་དཔོན་ཆེན་ཟེར་བ་འདྲ། མི་མང་པོའི་སྣེ་ཁྲིད་བྱེད་མཁན་འདྲ་འདྲ། དེ་ནས་དཔལ་འབྱོར། ཚོང་ལས། བཟོ་ལས། རིག་གནས་དེ་འདྲའི་གི་ལས་ཀ་བཟོ་མཁན་མི་དེ་རྣམས་ཀྱི་སློབ་སྦྱོང་བྱེད་དགོས་པ་རེད། མི་དེ་རྣམས་ཀྱི་ཤེས་ཡོན་ལ་སློབ་སྦྱོང་བྱེད། བསམ་བློ་ལ་སློབ་སྦྱོང་བྱེད། མིག་རྒྱང་རིང་པོ་བལྟ་རྒྱུ་དེ་འདྲ་མ་བྱས་ན་ལྷག་བསམ་ཟོལ་མེད་ཟེར་རྒྱུ་དེ། རང་བཞིན་མེད་པ་སུ་ཞིག་ཡིན་ན་ང་ལྷག་བསམ་ཟོལ་མེད། ཁོ་ལྷག་བསམ་ཟོལ་མེད། ཁོ་གཞན་ཕན་ང་གཞན་ཕན། ཚང་མ་ཁ་དེ་རེད། དེ་ཡིན་ན་ཡང་དོན་དག་ཡང་སྙིང་ལ་མ་རེད། མི་ཡི་འགྲོ་བ་འདྲ་གི་ངོ་མ་གི་ཉམས་ལེན་ཁོ་རང་གི་མ་བཅོས་ན་དེ་ནི་བཅོས་ཐབས་ཡོད་མ་རེད། རིག་གནས་ཇེ་ཆེ་ཆེ་སོང་དུས་ནི་ཕལ་ཆེར་ང་རྒྱལ་ཇེ་ཆེ་ཆེ་ཆགས་སྲིད་རེད། ཐོབ་དང་གོ་གནས་ཇེ་ཆེ་ཆེ་བྱེད་དུས་ང་རྒྱལ་དང་བཙན་ཤུགས། དེ་ནི་མི་མང་མགོ་ལ་རྡོག་པས་བརྫིས། དེ་འདྲའི་གི་ཁོ་རང་ངར་ཤུགས་ཇེ་ཆེ་ཆེ་འགྲོ་སྲིད་པ་རེད། ཚིག་གཅིག་ཀྱང་ཤོད་ས་བཤད་ས་མེད་པ་ཆགས་འགྲོ་སྲིད་རེད། དེ་ནས་ཡར་ཁོང་ཁྲོ་ང་རྒྱལ་དེ་ལྟར་ཤོར་འགྲོ་སྲིད་རེད། ཐོབ་གོ་གནས་ཇེ་ཆེ་ཆེ་ཟེར། དཔལ་འབྱོར་ཇེ་ཆེ་ཆེ་ཟེར་ན་རྒྱུ་འབྲས་ཟས་འབྲས་ཟེར་ནས་སུ་ལ་ཡང་རེ་མི་དགོས། མི་རང་ག་གཅིག་ཉམ་ཆུང་གཅིག་མི་སེར་གཅིག་གིས་སྐད་ཆ་གཅིག་དྲིས། རེ་བ་བྱས་ན་གོ་ཤེས་ཉིན་མ་ཁ་ལ་ཤེས་ཉིན་མ། ཁོང་ཁྲོ་ང་རྒྱལ། རྒྱུ་འབྲས་ཟས་འབྲས་ཟེར་དེ་ནི་རྒྱུ་ཅ་ལག་ཡོད་མཁན་རྒྱུ་ཟས་འདྲ་ཅུང་ཟད་ཡོད་མཁན་དེ་ནི་ང་རྒྱལ་ཆེན་པོ། ཁ་ཚུར་གྲོ་འོང་ནང་པ་མི་སེར་ཐམས་ཅད་བསམ་རྒྱུ་མི་སེར་ཆུང་ཆུང་ལ་ཟ་དགོས་ར། སུ་ཞིག་ཡིན་ན་ཡང་དཔོན་པོ་གི་རིགས་བླ་ཆེན་མི་ཆེན་སུ་ཡིན་ན་མདོ་ཚུར་ལྡོག་ག་ན་འཛམ་བུ་གླིང་དུ་དེ་ནི་མི་སེར་རྐྱང་པ་ལ་ཟ་དགོས་ར། མི་ཚེ་གི་ལག་ལེན་འོང་གི་རེད་མ་གཏོགས་གཞན་ཁོ་རང་གང་ཟེར་ན་སུ་གི་སྤྲད་ནོ་རེད་ད། དེ་འདྲ་ལྟ་བུ་རེད། དེ་ནས་ཁྱད་པར་དུ་སྲིད་གཞུང་གི་ལས་ཀ་བྱེད་མཁན་འགོ་ཁྲིད། དེ་ནས་ལས་ཀ་བྱེད་མཁན་གྱི་ལས་སྣེ་པ་མང་པོ་ཡོད་རེད། ཕལ་ཆེར་སེ་ང་རྒྱལ་ཆེ། སྲིད་གཞུང་རང་གི་དཔེར་ན་རྒྱ་ནག་ང་ཚོ་ནང་རྒྱ་གི་ནང་ལ་སྲིད་གཞུང་རང་གི་ཁྲིམས་ལུགས་ཡག་པོ་རེད། ཁྲིམས་ལུགས་ཀྱི་སྡེ་དེ་ཚོ་སློབ་སྦྱོང་ཟེར་ན་དེ་ཁྲིམས་ལུགས་དྲང་པོ། འདྲ་མཉམ། གཅིག་གིས་གཅིག་ལ་བརྙས་བཅོས་ཁྱད་བསད་མི་ལོ་ཟེར་བ། སུ་དང་སུ་དཀའ་ངལ་ཐུག་འོང་ན་ཡར་ཤོག་འོང་དུས་དེ་ལ་རོགས་རམ་བྱེད། དེ་ལ་རྒྱབ་སྐྱོར་བྱེད། དེ་གི་དཀའ་ངལ་དེ་སེལ་ཐབས་བྱེད། དགྲ་བཅོམ་གྱི་ཐུག་ན་ཡང་དེ་མཐོང་ཟེར། མི་ལ་དེ་ནས་འཚོ་ཡི་ཐོག་ལ་དཀའ་ངལ་དང་དེ་འདྲས་ཀྱི་ཐུག་ན་དེ་ལ་དེ་ནས་རོགས་རམ་བྱེད་རྒྱུ། དེ་ནས་ཡར་གོང་ནས་གོང་དུ་སྙན་སེང་ཕུལ་རྒྱུ། དེ་ནས་ནད་པ་གཅིག་དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཅིག་བྱུང་ན་ཡང་དེ་ལ་རོགས་རམ་སྨན་རྒྱག་རྒྱུ་སྨན་བཏགས་རྒྱུ་དེ་འདྲས། ཁྲིམས་ལུགས་ཀྱི་ནང་དུ་དེ་འདྲ་རེད། དྲང་པོ་ངོ་མ་རེད། ཡག་པོ་ངོ་མ་རེད། ཨོ། ཧ་ལམ་སངས་རྒྱས་ཀྱི་གསུང་དང་ཚུལ་མཚུངས་པོ་འདྲ་ཅིག་རེད། དེ་ཡིན་ནའང་དེ་ནི། ཐོབ་དང་གོ་གནས་ཡོད་མཁན། དཔལ་འབྱོར་ཡོད་མཁན། ལས་བྱེད་མི་སྣ། ནས་དེ་ནི། དེ་འདྲས་ཀྱི་ལས་ཀ་ལས་མཁན་གྱི་ཁོ་སྡེ་ཚན་སྡེ་ཚན་ལས་ཁུངས་ལས་ཁུངས་སུ་མང་པོ་ཡོད་ར། དེ་འདྲས་ཅི་འདྲ་ང་རྒྱལ་ཆེ། མི་མང་སྐྱ་སེར་ཕོ་མོ་སུ་དང་སུ་ཡིན་ན་དེ་ཅིག་དེ་ནས་ཡག་ཅིག་ཞུ་ཡི་བཙལ་འོང་དུས་མང་ཆེ་བ་ཅིག་གིས་སྤྱི་ཕོ་རོང་བཙལ་སྐྱོང་ན་དེ་ནས་དགའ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 ་ཞིག་ག་ག་གོ་ངུ་བྱུང་བ་དང་ཞིག་ཁ་གཏད་ནས་འགྲོ་རོགས་ཞུ་ནི་རེད། སྐད་གོ་ན་མི་གོ་ག་སོང་རེད། དེ་ནས་སྤྱོད་ལམ་ཡག་པོ་ཞིག་གང་ཡོད་རེད་ད། སྤྱོད་ལམ་ཡག་པོ་ཡོད་མ་རེད། སྤྱོད་ལམ་ངན་པ་རེད། ཁྱད་པར་དུ་ས་ཁུལ་ལུང་ཁུག་གྲོང་གསེབ་རྫོང་ཁག་དེ་འདྲའི་གི་ནང་དུ་ལས་བྱེད་མི་སྣ་དེ་ནང་དེ་ནས་གྲོང་མི་གྲོང་ཆུང་ཆུང་ཟེར། རྒྱུ་གཞུང་གི་རྒྱུ་ཆུང་ཆུང་ཟ། མི་སེར་གྱི་མགོ་ལ་དེ་ནས་ཁོ་རང་ཤུགས་ཆེ་ཐུབ་བྱུང་འདུག་དམྱལ་བ་རྡོག་པས་རྫི་ཆེ་ཐུབ་བྱུང་འདུག་ཟེར། དེ་འདྲ་རེད། དེ་ནི་མི་གི་སྤྱོད་པ་ཟེར་གྱི་དེ་དེ་འདྲ་རེད། དེ་ནི་བླ་མ་རྒན་པ་མི་ཆེན་དཔོན་ཆེན་ཟེར་མཁན་དེ་རྣམས་ང་རྒྱལ་ཆེན་པོ། མཇལ་ཁ་ཉན་མི་ཉན་གཏུག་ས་ཉན་མི་ཉན་དེ་འདྲ་རེད། རྫ་རྫ་རྫི་རྫི། ཀྲ་ཀྲ་ཀྲོ་ཀྲོ་དེ་འདྲ་གི་ཕར་ལུང་པ་གང་། སངས་རྒྱས་ཀྱི་གསུང་གི་གང་ན་གང་ན། སངས་རྒྱས་གསུང་དང་མཐུན་པ་གང་ན་གང་ན། བྱང་ཆུབ་སེམས་དཔའ་དང་གང་ན་གང་ན། ང་རྒྱལ་དང་ཁེངས་པ་གི་ཕར་རི་མོ་མདའ་བཅུག་དེ་ནི་མང་ཚོགས་ལ་འཇིགས་སྐུལ་ཟེར་སྐྲག་སློང་། ད་མདོ་ཚོ་སྡོད་དགོས་ན་པཎ་ཆེན་གྱི་རིགས་བླ་ཆེན་མི་ཆེན་པཎ་ཆེན་ཟེར་མཁན་དེ་སོ་སོ་གི་ཉམས་ལེན་བྱས་སེམས་དེ་མ་འདུལ་མ་དེ་ནས་སོ་སོ་གི་རང་རྒྱུད་ལ་བརྟག་དཔྱད་མ་བྱས་ན་མི་མང་སྡུག་བསྡད་ཟེར་རེད། དེ་ནས་མདོ་ཚོ་སྡོད་དགོས་ན་ཧང་སང་ཧང་དུང་ཟེར་ཟེར་ཅིག་དང་། དེ་ནས་ཁོང་ཁྲོ་ང་རྒྱལ་ནི་ལས་ཡག་པོ་ཅིག་ཕྱི་མ་ལ་ཡང་ཐར་ས་མ་ར་སྤྱོད་པ་ངན་པ། དེ་ནས་དེ་འདྲའི་གི་ཐོག་ལ་ཁོ་རང་ཆོས་དེ་འགྲོ་ན་དེ་ནི་ཆོས་ཀྱི་དེ་ནང་བཅོས་བསྒྱུར་བྱེད་ཐུབ་དགོས་པ་རེད། དེ་ནང་ལ་བཅོས་བསྒྱུར་བྱེད་དེ་ནང་ལ་ཁོ་རང་བློ་ཁ་ཅིག་ཚུར་ཕྱོགས་ཐོག་ལ་བྱས་ཧོན་ད་ང་རྒྱལ་ཁེངས་ཁེངས་པོ་ཡིན་ད་མ་དམའ་ས་ལ་བསྡད་རྒྱུ་འདྲ་འདྲ་ཕར་གུ་ག་བྱེད་ཐུབ་པ་འདྲ་མེད་ན་མེད་ན། ཉམ་ཐག་མི་སེར་དེ་ནང་གི་ག་འདྲ་ཟེར་དགོས་རེད། ཉམ་ཆུང་ནད་པ་དེ་འདྲས། དེ་ནས་དགའ་རྒན་བྱིས་པ་དེ་འདྲས་ཀྱི་ཅིག་ཡག་གོ་ཅིག་བྱེད་འོང་དུས་དེ་ལ་གདོང་ལེན་བྱེད་ཐུབ་པ་ཅིག་དེ་འདྲའི་གནད་འགག་ཆེན་པོ་རེད། དེ་འདྲས་མི་ཟེར་ནས་ཁོ་རང་ང་གཅིག་གཅིག་ཡིན་གཉིས་གཉིས་ཡིན། དེ་ནས་མཐོན་པོ་ཡིན་དྲག་པོ་ཡིན་བསམ་ན་འཇིགས་ཆེ་ཟེར་གྱི་ཡོད་མ་རེད། མི་གི་ངེས་དགོས་ན་དེ་ནང་ངེས་ཕལ་ཆེར་མེད། རང་བཞིན་མེད་པ་ཚང་མ་དེ་འདྲ་རེད། དེ་ཉམས་ལེན་དེ་བྱེད་རྒྱུ་དེ། མགོ་ལ་མ་ཟེར། འཕགས་པ་ཀླུ་སྒྲུབ་ཀྱི་བཀའ་གདམས་གསུངས་པ་དེ་མགོ་ལ་མ། ཆེ་ཡག་དང་མཐོ་བ་དྲག་པ་དེ་ཁྱད་པར་དང་དེ་རྒྱལ་པོ་བདེ་སྤྱོད་བཟང་པོ་མི་སྣ་གྲགས་ཆེན་ཅིག་ར། བླ་ཆེན་མི་ཆེན་པཎ་ཆེན་ཟེར་མཁན་དེ་འདྲ་ལ་ཁོང་གི་བཀའ་གདམས་གནང་སོང་ཟེར། དེ་གི་བཀའ་གདམས་དེ་ཚང་མ་གི་ཅིག་ཉན་ན་དེ་ནི་དྲང་བདེན་རིང་ལུགས། དེ་ནས་སྤྱོད་པ་ཡག་པོ། བསམ་བློ་ཡག་པོ། ལྟ་བ་ཡག་པོ། རིག་གནས་ཅན། ཡོན་ཏན་ཅན། དཔལ་འབྱོར་ཅན། ཐོབ་གོ་གནས་ཅན། མི་ཆེན་བླ་ཆེན་སུ་དང་སུ་ཡིན་ན་དེ་ནས་སེམས་པ་ཡག་པོ་ཅིག་སྤྱོད་པ་ཡག་པོ་ཅིག་དེ་འདྲ་ཅིག་ཡོད་ན་རྒྱ་ཆེ་མང་ཚོགས་ལ་ཡང་ཕན་ཐོགས་གང་གང་འཚམ་ཅིག་ཞབས་ཞུ་གང་གང་འཚམ་ཅིག་འགྲོ་ཐུབ་རེད་ལ། དེ་དེ་བཅོས་མ་ཐུབ་ན་དེ་ནི་རྒྱ་ཆེ་ཡི་གི་མི་མང་མང་ཚོགས་ལ་དམྱལ་བ་རྡོག་པས་བརྫི་ཟེར་ཅིག་དང་མགོ་མནན་ཟེར་ཅིག་དང་འཇིགས་སྐུལ་བྱེད་ཟེར་ཅིག་དང་དེ་ནི་དྲག་སྤྱོད་བྱེད་ཟེར་ཅིག་སྡུག་བསྡད་ཟེར་ཅིག་དཀའ་ལས་སྤྲད་ཟེར་ཅིག་མ་གཏོགས་ཡོད་མ་རེད། དེ་ནང་ལ་ཁོ་རང་དྲང་བདེན་ཅིག་དང་བསམ་པ་ཡག་པོ་ཅིག་སྙིང་རྗེ་དང་བྱང་ཆུབ་ཀྱི་སེམས། དེ་ནས་སེམས་ཚུར་བཅོས་དགོས་ཟེར་མཁན་གྱི་དེ་འདྲའི་ང་རྒྱལ་དང་རྒྱུ་འབྲས་ཟས་འབྲས་ཐོབ་འབྲས་རིགས་འབྲས། དེ་ནས་ཡོན་ཏན་ རིང་ནས་ཁོ་གཅིག་གཅིག་གཉིས་གཉིས་བསམ་ནས་འཐེན་པོ་བྱས་བསྡད་ན་དེ་ནི་ཕན་ཐོགས་ཡོད་མ་རེད། ལས་ཀ་ལས་ས་ངོ་མ་དེ་ནི་མང་ཚོགས་རེད་ལ། རྒྱལ་པོ་བདེ་སྤྱོད་བཟང་པོ་གིས་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་འདུག་ལ། ཁྱོད་རྒྱལ་པོ་ཡིན་བསམ་ང་རྒྱལ་བྱེད་ཡོད་མ་རེད། མང་ཚོགས་མེད་ན་རྒྱལ་པོ་ཟེར་ཅི་འདྲ་བྱེད་ཀྱི་རེད། དེ་ངོ་མ་རེད། མང་ཚོགས་མེད་ན་དཔོན་པོ་ཟེར་ག་འདྲ་བྱེད་ཀྱི་རེད། མང་ཚོགས་མེད་ན་མི་ཆེན་བླ་ཆེན། དེ་ནས་སྨན་པ། དེ་ནས་ཚོང་ལས་པ། སྣེ་ཁྲིད་པ་ཟེར་ཅི་སྣེ་ཁྲིད་དགོས་རེད་ད། ཤ་རི་དྭགས་འདྲ་སྣེ་ཁྲིད་གསུམ་བསྡད་ན་མ་གཏོགས། དེ་འདྲ་ཡིན་དུས་མང་ཚོགས་ལ་གཙོ་ཆེ་བཏང་ནས་རྒྱ་ཆེ་བའི་གི་མི་དམངས་མང་ཚོགས་དེ་ཚོ་བཀའ་དྲིན་དེ་ཚོ་ཡོད་དགོས་པ་ཅིག་རང་འཐེན་པོ་དང་། གོ་གནས་ཅན་དང་སྣེ་ཁྲིད་པ་སོགས་གང་བྱུང་ན་ཡང་རྒྱ་ཆེ་བའི་མི་དམངས་མང་ཚོགས་ཀྱི་བཀའ་དྲིན་ཡིན་དེ་འདྲ་ཞིག་མ་རེད། དེ་མེད་ན་དེ་ནི་ཁོ་རང་ང་ཚོ་ནང་ཆོས་ཀྱི་ནང་དུ་དཔེར་ན་ཐེག་པ་ཆེན་པོའི་སེམས་བསྐྱེད་བཤད་དུས་སེམས་ཅན་བཀའ་དྲིན་ཆེན་པོ་རེད་གསུངས་འདུག་ལ། སྤྱོད་འཇུག་གི་ནང་དུ། སེམས་ཅན་ལ་ང་ཚོས་ཕྱག་འཚལ་གུས་བཀུར་བྱེད་དགོས་ཀྱི་རེད། སེམས་ཅན་དབུ་མཐོ། རྒྱུ་མཚན་ཟེར་དུས་སེམས་ཅན་མེད་ན་སངས་རྒྱས་རྒྱུ་ཡོད་མ་རེད་གསུངས་འདུག་ལ། རྒྱུ་མཚན་ཟེར་ན་སེམས་ཅན་མེད་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་གི་སེམས་བསྐྱེད་བྱེད་ཐབས་ཡོད་མ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་མ་བྱས་ན། དེ་ནི་གཞན་ལྟ་སྒོམ་སྤྱོད་གསུམ་ག་འདྲས་བྱས་ན་སངས་རྒྱས་ཐབས་ཡོད་མ་རེད། དེའི་རྒྱུ་མཚན་གྱིས་ཇི་ལྟར་སངས་རྒྱས་རྒྱུ་དང་ཐེག་པ་ཆེན་པོ་དང་བྱང་ཆུབ་སེམས་དཔར་འགྱུར་རྒྱུ་དེ་སེམས་ཅན་མང་ཚོགས་ཀྱི་བཀའ་དྲིན་རེད། རྒྱ་ཆེ་ཡི་གི་དེ་ནི་མི་དམངས་མང་ཚོགས་ཀྱི་བཀའ་དྲིན་རེད། མི་དམངས་མང་ཚོགས་ལ་བརྙས་བཅོས་བྱེད་དགོས་མ་རེད། དེ་ནི་མི་དམངས་མང་ཚོགས་ཀྱི་ཞབས་ཕྱི་དང་ཞབས་ཕྱི་གང་སྒྲུབ་ཐུབ་ན་སངས་རྒྱས་ལ་ཞབས་ཕྱི་སྒྲུབ་ལེ་དང་སངས་རྒྱས་ལ་མཆོད་པ་ཕུལ་ལེ་ཁྱད་པར་ཡོད་མ་རེད་གསུངས་འདུག་ལ། དྲང་པོ་ཟེར་ན། ཆོས་འཇིག་རྟེན་ཚང་མ་གི་ནང་དུ་ཁྲིམས་ལུགས་དང་དཔེ་ཆ་ཚང་མའི་ནང་དུ་གསུངས་པ་རེད། དེ་འདྲའི་གནད་འགག་ཆེན་པོ་ཡིན་ས་རེད་བསམ་ཚུལ། ང་ཚོ་དེ་འདྲའི་སློབ་སྦྱོང་གང་ལ་གང་འཚམ་བྱས་དེ་ནས་ག་བཅོས་ཐུབ་ཐུབ་ཀྱི་སེམས་ཁམས་ཚུར་བཅོས་དགོས་ཟེར་ས་རེད། ད་འདི་འདྲའི་གསུངས་པ་རེད། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས། དེ་ལྟར་ན་ལུས་ངག་ཡིད་གསུམ་ཐམས་ཅད་སེམས་དེ་བཅོས་ཐུབ་ན་ལུས་ངག་ཡིད་གསུམ་ཐམས་ཅད་སྤྱོད་ལམ་ཡག་པོ་དང་སེམས་ཅན་ནི་གནོད་འཚེ་མེད་པ་དེ་འདྲ་ཅིག་རང་ཤུགས་ཀྱིས་འབྱུང་རེད། དེ་ནས་སེམས་དེ་མ་བཅོས་པ་ཡིན་ན་ལུས་ཀྱི་སྒོ་ནས་ཟས་བཅད་རྒྱུ་འདྲ་འདྲ། གོས་བཅད་རྒྱུ་འདྲ་འདྲ། དེ་ནས་འགྲོ་འདུག་བཀག་རྒྱུ་འདྲ་འདྲ། དེ་འདྲ་ཅིག་ཅི་བྱས་བསྡད་ན་ཡང་ཕན་མ་རེད། ཕན་མ་རེད། ཕྱི་ལ་ཕར་བཀག་དམ་བྱས་བསྡད་ཟེར་དུས་ངོ་མ་གི་སེམས་ཀྱི་ནང་ལ་སེམས་དེ་བཅོས་མ་ཐུབ་ན་ནད་འདྲ་དེ་ངོ་མ་དེ་ཁོག་ལ་ཡོད་འདུག་རེད། སེམས་ཁམས་ཁོ་རང་ཅིག་དྭངས་ཐུབ་ན། གནས་ལུགས་འཚོལ་ནས་བདེན་པ་རྟོགས། སྙིང་རྗེ་བྱང་ཆུབ་སེམས་བསྐྱེད་ལྟ་བ་རྟོགས། དེ་འདྲའི་སེམས་སྤྱོད་པ་དང་དེ་ནས་ལུས་ངག་དེ་རང་ཤུགས་ཀྱིས་ཡག་པོ་འགྱུར་ཚུལ་འོང་རྒྱུ་ཅན་ཡིན་རེད་གསུངས་པ་རེད། ལུས་ངག་ཡིད་གསུམ་ཐམས་ཅད་དག་པར་འགྱུར། བཅོམ་ལྡན་འདས་ཀྱིས་དེ་ནི་འཇིག་རྟེན་གྱི་སེམས་ཀྱིས་ཁྲིད་པ་སྟེ། སེམས་ཀྱིས་ཡོངས་སུ་དྲན་པ་ཡིས། སེམས་ཀྱི་ཆོས་ནི་སྐྱེས་བུ་ཡི། དབང་གི་རྗེས་སུ་ཆོས་ཀུན་འགྲོ། ཟེར་མདོ་གི་ནང་དེ་འདྲའི་གསུངས་པ་རེད། སེམས་དུལ་བ་ནི་ལེགས་པ་སྟེ། སེམས་དུལ་བས་ནི་བདེ་བ་འདྲེན། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས། དེའི་རྒྱུ་མཚན་གྱིས་སོ་སོའི་ཁ་འདོན་དགེ་སྦྱོར་ཕྱག་སྐོར་སྒྲིབ་སྦྱོང་གང་བྱས་ན་གཙོ་བོ་སེམས་འདུལ་ཐབས་ཀྱི། ང་རང་རང་སེམས་འཁྲུག་བསྡད་ཟིན་མི་གཅིག་ཡིན་པ་ངོས་འཛིན་བྱ་དགོས་རེད། ང་ཚོ་འཇིག་རྟེན་གྱི་ཐོག་ལ་བླ་ཆེན་མི་ཆེན། དེ་ནས་རིག་གནས་ཅན་ཚན་རིག་ཅན་གོ་གནས་ཅན་དཔལ་འབྱོར་ཅན་ཚོང་ལས་ཅན་སུ་ཡིན་ན་ཡང་ཅི་འདྲ་གི་སྤྱང་པོ་ཅི་འདྲ་གི་ཕྲ་མོ་ཡིན་ན་ཡང་། དེ་ནི་གནས་ཚུལ་ངོ་མ་མཐར་ཐུག་པ་ལ་ཞེད་དགོས་ན་སེམས་འཁྲུག་བསྡད་པའི་མི་གཅིག་དང་སྨྱོན་པའི་གི་མི་གཅིག་རང་ཉིད་ཀྱིས་རང་ཉིད་ངོས་འཛིན་བྱེད་དགོས་རེད། དེ་ངོས་འཛིན་བྱེད་དགོས་པ་རེད། བདག་མེད་ལ་བདག་ཏུ་འཛིན། བདེན་མེད་ལ་བདེན་པར་འཛིན། འཇིག་རྟེན་སྣོད་བཅུད་ཐམས་ཅད་རྟག་པར་བརྟན་པར་འཛིན། དེ་འདྲ་བྱས་ན་གཞི་རྩ་དེ་ནས་འཁྲུལ་ཚར་རེད། གཞི་རྩ་དེ་ནས་སེམས་ཁམས་སྨྱོ་ཚར་བ་རེད། དེ་ཡིན་དུས་དེ་ནི་ང་རྒྱལ་བྱེད་འོས་པ་དང་བྱེད་པའི་བྱེད་དྲན་ཡོད་པ་ཞིག་མ་རེད། རང་ཉིད་ཀྱིས་རང་ཉིད་སྨྱོན་པ་ཅིག་ཡིན་པ། བླ་ཆེན་ཡིན་ན་མི་ཆེན་ཡིན་ན་དཔོན་ཆེན་ཡིན་ན་མཐོ་དམན་དྲག་ཞན་སུ་ཡིན་ན་བཟུང་སྟེ། རང་ཉིད་རང་ཉིད་ཀྱི་བརྩི་འཇོག་འདྲ་དེ་སྨྱོན་པ་ཅན་གྱི་བརྩི་འཇོག་དེ། དེ་ནི་མ་བརྗེད་པ་གནད་འགག་ཆེན་པོ་རེད་ཟེར། སྨྱོན་པ་ཡིན་པ་དེ། དེ་ནི་རང་ཉིད་རང་ཉིད་ལོག་རྟོག་པ་ཅིག་བརྩི་འཇོག་དེ་བྱེད། རང་ཉིད་ཀྱིས་རང་ཉིད་འཁྲུལ་པ་ཅན་གྱི་གང་ཟག་ཡིན་པ་དེ་བརྩི་འཇོག་བྱེད། དེ་ནི་མ་འཁྲུལ་བ་དེ་གང་རེད། དྲང་བདེན་གྱི་རིང་ལུགས་གང་རེད། གནས་ལུགས་ཀྱི་རིང་ལུགས་དེ་གང་རེད། དེ་ནི་སྟོང་པ་བདག་མེད་པ་རྟེན་འབྲེལ་སྐྱེ་བ་མེད་པ། དེ་གནས་ལུགས་ཀྱི་རིང་ལུགས་དྲང་བདེན་གྱི་རིང་ལུགས་ངོ་མ་དེ་རེད། ང་ཚོས་དྲང་བདེན་དགོས། དེ་ནི་འདྲ་མཉམ་དགོས་ཟེར་བསྡད་པ་རེད་དེ། སྟོང་པ་དང་བདག་མེད་པ་མ་རྟོགས་ཀྱི་བར་དུ་དྲང་བདེན་དང་འདྲ་མཉམ་དེ་འོང་ཐབས་མེད་པ་རེད། བདག་འཛིན་ཤུགས་ཆེན་པོ་བྱེད་ཚར་དུས་དེ་ནི་དེ་ལ་རང་དོན་ཆེད་དུ་དེ་ལ་རང་རྒྱལ་ཆེ་ཡོད་མ་རེད། ང་རང་ཁེ་དགོས་པ་དང་ང་རང་གི་ དེ་ནི་ཟ་དགོས་པ་ཅིག་ང་རང་གི་གྱོན་དགོས་པ། ང་རང་གྱོན་དགོས་པ་ཅིག་ཁོ་ཚོ་ལ་ང་རང་ལྷག་དགོས་པ་ཅིག་བདག་འཛིན་གྱི་འཁྲི་བ་ཤུགས་ཆེན་པོ་ཡོད་ཚར་དུས། སྐྱ་སེར་སུ་དང་སུ། རང་གཞན་སུ་དང་སུ། འཛམ་བུ་གླིང་གི་མི་སུ་དང་སུ། སྐྱེ་འགྲོ་སུ་དང་སུ་ཡིན་ན། དེ་ནི་བདག་འཛིན་གྱི་འཁྲི་བ་ཤུགས་ཆེན་པོ་ཆགས་ཚར་དུས་དེ་རེད་ཚར། དེ་རེད་ཚར་དུས་རང་དོན་རེད་ཚར། རང་རྒྱུད་རེད་ཚར། རང་ལམ་རེད་ཚར། དེ་ནི་རང་ལམ་སྒེར་གཅོད་རེད་ཚར། དེ་འདྲ་ཡིན་དུས་ཁོ་རང་ག་འདྲ་ཟེར་དགོས་རེད། དེ་ནི་འདྲ་མཉམ་པ་ཅིག་ག་ནས་ཡོང་དགོས་རེད། དེ་ནི་བདག་མེད་པ་ལ་བདག་འཛིན། བདེན་པ་མེད་པ་ལ་བདེན་པ་འཛིན། དཔེར་ན་རྨི་ལམ་གྱི་རྟ་གླང་ལ་རྨི་ལམ་འཛིན། སྒྱུ་མའི་རྟ་གླང་སྒྱུ་མའི་མི་ལ་སྒྱུ་མའི་མི་གསོན་པོ་འཛིན། ཐོ་ཡོར་ལ་མི་འཛིན། ཐག་ཁྲ་ལ་སྦྲུལ་འཛིན་བསྡད་བསྡད་ན། དེ་ནི་དེར་གནས་ལུགས་པ་ཅིག་གང་འགྲོ་རེད། དྲང་བདེན་རིང་ལུགས་པ་ཅིག་ག་ན་འགྲོ་རྒྱུ་རེད། གནས་ལུགས་ཀྱི་རིང་ལུགས་པ་ཅིག་གང་འགྲོ་རྒྱུ་རེད། བདག་འཛིན་དང་བདེན་འཛིན་ཤུགས་ཆེན་པོ་ཅིག་འདུག་ནི་མི་དྲང་པ་ཆགས་ཚར། རང་ཁེ་དགོས་པ་རང་རྒྱག་དགོས་པ་ཅིག་རེད། དེ་གི་ལྟ་བ་རེད། དེ་ནི་དྲང་བདེན་དང་འདྲ་མཉམ་ག་ཚད་ཟེར་བསྡད་ན་ཡང་། ངེས་པ་དོན་གྱི་དྲང་བདེན་དང་འདྲ་མཉམ་ཐོབ་རྒྱུ་ཡོད་མ་རེད། གཞི་རྩ་མི་དགེ་བ་དེ་མེད་ན་དམངས་གཙོ་ཡིན་འདྲ་མཉམ་ཡིན་ག་ཚད་ཟེར་ན་ཡང་དམངས་གཙོ་དང་འདྲ་མཉམ་དེ་འོང་རྒྱུ་ཡོད་མ་རེད། འཛམ་བུ་གླིང་གི་ས་གནས་གང་དང་གང་ཡིན་ན་སྐྱེ་འགྲོ་སུ་དང་སུ་ཡིན། དེ་ནི་གཞི་རྩ་དེ་བདག་མེད་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འདྲས་རྟོགས་ན། ངེས་པ་དོན་གྱི་དྲང་བདེན་པ། ངེས་པ་དོན་གྱི་འདྲ་མཉམ་པ་དེ་སླེབས་ཟེར། དེ་ནི་དེ་གནས་ཚུལ་གཅིག་དེ་རེད། དེ་ནི་བདག་མེད་ལ་བདག་བདེན་མེད་ལ་བདེན། རྨི་ལམ་དང་སྒྱུ་མ་ལྟ་བུ་ལ་བདེན་པ་འཛིན་བསྡད་ན་དེ་དངོས་པོའི་གནས་ལུགས་པ་ཅིག་གང་འགྲོ་རྒྱུ་རེད། དེ་གཟབ་པོ་གཅིག་དང་འཇའ་པོ་གཅིག་དང་ནོར་འཁྲུལ་པ་གཅིག་དང་སྨྱོན་པ་གཅིག་དེ་འདྲའི་གི་སེམས་ཅན་གྱི་བརྩི་དགོས་རེད་མ་གཏོགས་དེ། བདེན་པ་མེད་བཞིན་དུ་བདེན་པ་འཛིན་འདུག་མི་དེ་ལོག་རྟོག་མ་ན་ཅི་རེད་དེ། དེ་འཁྲུལ་པ་མ་རེད་ན་ཅི་རེད་དེ། སྨྱོན་པ་མེད་ན་ཅི་རེད་དེ་ནི། དེ་འདྲའི་གི་རྒྱུ་མཚན་གྱིས་དྲང་བདེན་པ་དང་གནས་ལུགས་པ་རིང་ལུགས་པ་དེ་འདྲས་ཀྱིས་ང་ཚོ་འགྲོ་ཐུབ་སྲིད་ཡོད་མ་རེད། དེའི་རྒྱུ་མཚན་གྱིས་མཐོ་དམན་དྲག་ཞན་སུ་ཡིན་ན་ཡང་རང་ལ་ནོར་འཁྲུལ་དང་ལོག་རྟོག་ཆེན་པོ་ཅིག་ཁ་ལ་ཆགས་འདུག་པ་དེ་ངོས་འཛིན་བྱས་ནས། དེ་ནས་སེམས་ལ་ཁེངས་པ་དང་ང་རྒྱལ་ཚང་མ་ངས་ཧ་གོ་དོན་དག་ཅི་ཡིན་ན་ངས་ཤེས་བསམ་བསམ་བྱས་དེ་འདྲའི་གི་ང་རྒྱལ་བྱས་ན་འགྲིག་ཡོད་མ་རེད། དེ་ཡང་ནོར་འཁྲུལ་ཆེན་པོ་རེད། དེ་ནི་དེ་འདྲ་ཡིན་འདུག་ཆོས་ཀྱི་རྩ་བ་དེ་སེམས་འདུལ་བ་རེད། སེམས་འདུལ་དགོས་ན་སེམས་ཀྱི་གནས་ལུགས་རྟོགས་དགོས་རེད། སེམས་ཀྱི་གནས་ལུགས་རྟོགས་ན་སེམས་དེ་རང་ཤུགས་ཀྱིས་འདུལ་འགྲོ་བ་དེ་འདྲ་རེད་གསུངས་པ་རེད། ད་དེ་ཡིན་འདུག་དེ་ནས་ཡང་གདམས་ངག་ཅིག་གསུངས་རེད། ཁྱོད་ལ་དེ་སྐད་གདམས་པ་གང་ལགས་ཏེ། བར་པ་དགེ་སློང་གིས་ཀྱང་བགྱི་བར་དཀའ། འདི་ལས་གང་ཞིག་སྤྱོད་པའི་ངོ་བོ་དེ། ཡོན་ཏན་བསྟན་པའི་སྐུ་གསལ་དོན་ཡོད་མཛོད། ད་ཁོང་གིས་ཞལ་གདམས་དེ་འདྲའི་ཡག་པོ་གསུངས་འདུག་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ལ་ད་གང་དུ་དེ་སྐད་མང་པོ་ཅིག་གདམས་ངག་གནང་། གནས་ལུགས་མང་པོ་ཅིག་ངོ་སྤྲོད་བྱས་ཡོད་རེད། དེ་ནས་དེ་འདྲའི་གི་གདམས་ངག་གང་ལགས་པ་དེ། འོད་འབར་དེ་རྫོགས་པ་དེ་ཚང་མ་ཟེར། དེ་ཚང་མ་ནི་དགེ་བ་ལ་གོ་ཡི་གི་དགེ་སློང་གིས་ཀྱང་སྒྲུབ་ཐུབ་དཀའ་མོ་རེད། ནི་ཁོང་གིས་ཁྱོད་ལ་སྒྲུབ་དགོས་རེད་གསུངས་བསྡད་པ་དེ་ནི་ངོ་མ་བཤད་ན་དགེ་སློང་གཅིག་གིས་ཡང་ད་སྒྲུབ་དགོས་ན་སྒྲུབ་ཐུབ་དཀའ་མོ་རེད། བླ་མ་དགེ་སློང་གཅིག་གིས་སྤྱིར་བཏང་ཁོ་ཆོས་མ་གཏོགས་འཇིག་རྟེན་གྱི་ཐོག་ལ་སྒྲུབ་རྒྱུ་མེད་པའི་གང་ཟག་ཅིག་ཡིན་དགོས་ར། ད་དགེ་སློང་ཟེར་རྒྱུ་དེ་གི་མི་ཚེ་དེ་གི་རྩ་བའི་ལས་འགན་དེ་ཆོས་ར། ཐོས་བསམ་སྒོམ་གསུམ། དེ་ནས་དགེ་སློང་གཅིག་གིས་ཀྱང་ཞལ་གདམས་མང་པོ་ཅིག་རྒྱ་ཆེན་པོ་རེད། གཏིང་ཟབ་མོ་རེད། དེ་འདྲ་ཡིན་དུས་སྒྲུབ་ཐུབ་དཀའ་མོ་རེད། བྱ་བ་མང་པོས་གཡེངས་ཚར་བའི་གི་ཁྱིམ་པ་མི་སྐྱ་ཕོ་མོ་གིས་བཤེས་སྤྲིང་འདི་གི་ནང་དུ་གསུངས་པ་འདི་ནང་ཞལ་གདམས་ནང་བཞིན་ཐམས་ཅད་དུ་སྒྲུབ་ག་ན་དང་ག་ན། དེ་ནས་སྒྲུབ་པའི་དུས་ཚོད་དུ་ག་ན་དང་ག་ན་ཡོད་མ་རེད་གསུངས། རེད་དེ་ཡིན་ན་ཡང་གདམས་པ་འདི་དག་ལས་གང་ཡང་རུང་བ་ཞིག་ཁྱོད་ཀྱིས་ཁྱོད་རང་གི་བློ་ལ་བབ་པ། སེམས་ཁམས་ལ་ཕན་ཐོགས་ཡོད་པ། འཚོ་བ་ལ་ཕན་ཐོགས་ཡོད། དེ་ནས་འཕྲོད་བསྟེན། ལུས་པོའི་བདེ་ཐང་། སེམས་ཁམས་ཀྱི་བདེ་ཐང་དེ་འདྲ་ལ་གང་ཕན་ཐོགས་ཡོད། གང་འཕྲོད་ཆེ་ན་གང་ཡང་རུང་བ་ཞིག་སྒྲུབ་དང་ཟེར། དེ་ཡི་ནང་ནས་དེ་ནི་གང་ཡང་རུང་བ་གི་སྤྱོད་པ་དེ་སྒྲུབ་པའི་ངོ་བོ་དེ་ལྟ་བུའི་ཉེས་པ་སྤོང་བ་ཡོན་ཏན་རྣམས་བསྟན་ཅིང་གོམས་པས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་སྐུ་གསལ་དོན་ཡོད་པར་མཛོད་ཅིག་ཟེར། དེ་འདྲའི་གི་ཞལ་གདམས་གནང་བར། དེ་ལྟར་ན་སངས་རྒྱས་ཀྱི་བསྟན་པ་ལ་གནས་པ་རིམ་གྱིས་ཡོན་ཏན་གཞན་ཐམས་ཅད་ཀྱང་ག་ལེ་ག་ལེ་བྱས་ན་ཐོབ་རྒྱུ་ཅན་རེད། དང་པོ་དཔེ་ཆའི་ནང་དུ་བཤད་དོ་བཤད་ཚད། སངས་རྒྱས་ཀྱི་མདོ་གི་ནང་གསུངས་དོ་གསུངས་ཚད་དེ་ང་ཚོ་སོ་སོ་སྐྱེ་བོའི་མི་ཐ་མལ་པ་གཅིག་གིས་སྒྲུབ་ཐུབ་མ་རེད། ཐ་མལ་པ་གཅིག་གིས་ཆ་ཚང་སྒྲུབ་དགོས་ཟེར་སངས་རྒྱས་ཀྱིས་གསུངས་ཟིན་ཡོད་མ་རེད། དེ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་རིམ་གྱི་སྐབས་སུ། དེ་ནས་ལས་དང་པོ་པའི་ལམ་རིམ་ནི། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་གྱི་སོ་སོ་སྐྱེ་བོ་དང་འཕགས་པ་ཐེག་པ་ཆེ་ཆུང་ཚང་མའི་ལམ་རིམ་བསྟན་ཡོད་རེད། དེ་ཡང་སྒྲུབ་ན་དེ་འདྲའི་ཚང་མ་སྒྲུབ་ན་བསྐལ་ཆེན་གྲངས་མེད་གསུམ་ལྟ་བུ་འགོར་སྲིད་པ་རེད། མ་གཏོགས་ད་ལྟ་ནས་ཚང་མ་འགྲོ་ཐུབ་འགྲོ་དགོས་ཟེར་མ་རེད། ད་ལྟ་ཚང་མ་འགྲོ་མི་ཐུབ་མཁན་གཅིག་ལ་ཆོས་པ་མ་རེད། སངས་རྒྱས་ཀྱི་གསུང་བཞིན་ཚང་མ་འགྲོ་སྲིད་མིན་གི་ཟེར་ན་ང་ཚོས་འཕྱ་སྨོད་བྱེད་རྒྱུ་ཅིག་ཡིན་མ་རེད། དེ་འཕྱ་སྨོད་བྱས་ན་དེ་ནི་ལམ་རིམ་དང་གང་ཟག་གི་རྒྱུད་ཚོད་དང་ཆོས་ཀྱི་ཞེ་སྡང་གི་ཉམས་ལེན་གྱི་རིམ་པའི་གི་ཚོད་དེ་མ་གོ་བ་དང་མ་ཤེས་པ་དེ་འདྲ་རང་ག་སྨོན་བསྡད་པ་རེད། དེ་འདྲ་ཡིན་འདུག་ཆ་ཚང་འགྲོ་མ་ཐུབ་ན་ཡང་ད་དེ་ལས་ཞེ་སྡང་གནད་འགག་ཆེ་བ་གང་ལ་གང་འཚམ་ཅིག་འགྲོ་ན་དེ་ནི་རིམ་གྱིས་འགྲོ་རྒྱུ་ཅིག་རེད་ཟེར་ནས་དེའི་ཞེ་སྡང་གནང་རེད། དེ་ལྟར་ཆོས་བསྟན་པས་དེ་ནི་སེམས་མགུ་བ་ཐོབ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་ཡིན། ཀུན་གྱི་དགེ་བ་ཀུན་ལ་ཡི་རང་ཞིང་། ཉིད་ཀྱིས་ལེགས་པར་བཤད་པ་རྣམ་གསུམ་ཡང་། སངས་རྒྱས་ཉིད་ཐོབ་རྒྱུ་སླད་ཡོངས་བསྔོས་ནས། དེ་ནས་དགེ་བའི་ཕུང་པོ་འདི་ཡིས་ཁྱོད། སྐྱེ་བ་དཔག་ཏུ་མེད་པར་ལྷ་མི་ཡི། འཇིག་རྟེན་ཀུན་གྱི་རྣལ་འབྱོར་དབང་མཛད་ནས། འཕགས་པ་སྤྱན་རས་གཟིགས་དབང་སྤྱོད་པ་ཡིས། སྐྱེ་བོ་ཉམ་ཐག་མང་པོ་རྗེས་བཟུང་སྟེ། འཁྲུངས་ནས་ནཱ་ག་འདོད་ཆགས་ཞེ་སྡང་རྣམས། བསལ་ཏེ་སངས་རྒྱས་ཞིང་དུ་བཅོམ་ལྡན་འདས། འོད་དཔག་མེད་དང་འདྲ་བར་འཇིག་རྟེན་གྱི། མགོན་པོ་སྐུ་ཚེ་དཔག་ཏུ་མེད་པར་མཛོད་ཟེར། དེ་དེ་འདྲའི་གི་བཀའ་གདམས་གནང་བ་རེད། སོ་སོ་སྐྱེ་བོ་དང་འཕགས་པ་ཀུན་གྱི་ཟག་བཅས་དང་ཟག་མེད་ཀྱི་དགེ་བ་གང་ཇི་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྗེས་སུ་ཡི་རང་མཛད་པ། དེ་བཞིན་དུ་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བགྱི་ཞེས། རྗེས་སུ་ཡི་རང་བགྱི་བ་དོན་རེད། བདག་དགེ་བ་འདིས་སེམས་ཅན་མགོན་མེད་པ་རྣམས་ཀྱི་ཆོས་སྒྲུབ་པ་འདིས་སྐྱབས་མེད་པ་རྣམས་ཀྱི་སྐྱབས། མགོན་མེད་པ་རྣམས་ཀྱི་མགོན། བསྟན་པ་དང་སེམས་ཅན་ལ་ཕན་ཐོགས་མཁན་གྱི་འཇིག་རྟེན་གྱི་ཁམས་སུ་བླང་དོར་ཕྱིན་ཅི་མ་ལོག་པ་སེམས་འཁྲུག་བསྡད་པ་དང་མ་ཤེས་ཟེར་གྱི་སེམས་ཕྱིན་ཅི་ལོག་ཏུ་རྟོགས་བསྡད་ཟེར་ཏེ་ཡང་དག་པའི་གནས་ལུགས་རྟོགས་ཟེར་གྱི་དེ་གི་ལམ་སྣ་ཁྲིད་མཁན་དེ་འདྲས་ཀྱི་འགྱུར་བ་ཤོག་བསམ་ནས། དེ་ནས་མགོན་མེད་པ་ལ་མགོན། སྐྱབས་མེད་པ་ལ་སྐྱབས་སུ་གྱུར་ཅིག་ཅེས་ལུས་ངག་ཡིད་གསུམ་གྱིས་ལེགས་པར་བཤད་པ་རྣམ་པ་གསུམ་དང་། སངས་རྒྱས་ཐོབ་པ་རྒྱུ་ཡི་སླད་དུ་ཡོངས་སུ་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་ནམ་རྒྱུན་དགེ་བ་གང་སྒྲུབ་སྒྲུབ་དེ་ཡོངས་སུ་བསྔོས་ནས། དེ་ནས་རྗེས་སུ་ཡི་རང་དང་བསྔོ་ཡི་གི་དགེ་བའི་ཕུང་པོ་འདི་ཡིས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་འཇིག་རྟེན་གྱི་མགོན་པོ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་གནས་པའི་སྐུ་ཚེ་དཔག་ཏུ་མེད་པར་མཛོད་ཅིག་ཅེས་སྨོན་ལམ་དང་འབྲེལ་བའི་གི་བཀའ་གདམས་དེ་འདྲ་གསུངས་པ་རེད་ཟེར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།